ནོ་ཡ། ད་དེ་རིང་ང་ཚོ་དེ་ནས་ད་གཙང་སྦྲ་འཕྲོད་བསྟེན་གྱི་སྐོར་ལ། གཙང་སྦྲ་འཕྲོད་བསྟེན་བྱས་ན་ཕན་ཡོན་དང་དགེ་མཚན། གལ་སྲིད་དེ་ནས་མ་བྱས་པ་ཡིན་ན་དེ་གི་ཉེས་དམིགས་དང་ད་སྐྱོན་འདྲ་བོ་ག་རེ་ག་རེ་འདུག་སྤྱི་གཅིག་ནས། གཉིས་ནས་ད་ང་ཚོ་རྫོང་སར་བཤད་གྲྭ་གི་དེ་ནས་ཁོར་ཡུག་འདི་ནང་ལོགས་ལ་ཆ་བཞག་ན་དེའི་ཐོག་ལ་ཡང་ང་ཚོ་ལས་བྱེད་པ་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ཚང་མ་གི་ཡ་གཙང་སྦྲ་འཕྲོད་བསྟེན་ཐོག་མཉམ་ཞུགས་བྱེད་དགོས་ཡ་ག་རེ་ག་རེ་འདུག་ཨ་ནི་ངེས་པར་དུ་མཉམ་ཞུགས་མ་བྱས་ན་དེ་ནི་ང་ཚོ་གཙང་སྦྲ་འཕྲོད་བསྟེན་སྐོར་ལ་དངོས་སུ་ལས་ཀ་བྱེད་མཁན། མི་སེར་གྱི་ལས་ཀ་བྱེད་མཁན་རྣམ་པ་ལ་ཡ་དེ་ནས་དཀའ་ངལ་ག་རེ་འདུག་ད་དེ་ཚོ་སྐོར་ལ་ད་ང་ཚོ་སྐད་ཆ་འདྲ་པོ་ཅིག་བཤད་ན་བསམ་རེད། དེ་ནས་ཁྱེད་རྣམ་པ་གཉིས་འདྲ་བྱས་ན་ད་གཙང་སྦྲ་འཕྲོད་བསྟེན་གྱི་སྐོར་ལ་ང་ཚོ་ཁོར་ཡུག་འདི་ནང་ལོགས་ལ་ད་ལས་ཀ་མང་པོ་བྱས་ཚར་རེད། ཡིན་དུས་སྐོར་ལ་དེའི་ལས་ཀ་མང་པོ་ཅིག་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་གི་རེད་གོ། གྲྭ་པ་ཚོ་གི་ཁོར་ཡུག་འདི་བེད་སྤྱོད་བྱེད་མཁན་གྱི་འདི་ནང་ལ་བསྡད་མཁན་རྣམ་པ་གི་ཅིག་གི་མཉམ་ཞུགས་མ་བྱས་པའི་དཀའ་ངལ་འདྲ་དང་། ཡང་བྱས་པའི་ཕན་ཡོན་འདྲ་པོ་དང་དེ་ཚོ་དངོས་སུ་ཨ་ནི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཉམས་མྱོང་འདྲ་པོ་དཀའ་ངལ་འདྲ་པོ་ག་རེ་ག་རེ་བྱུང་ཡོད་མེད། ད་དེ་ཚོ་སྐོར་ལ་ང་ཚོ་སྤྱིར་བཏང་གི་ནམ་རྒྱུན་ནང་བཞིན་བྱས་ནས་སྐད་ཆ་འདྲ་པོ་ཕར་ཚུར་བཤད། དེ་བྱས་པ་ཡིན་ན་ད་དེང་སང་དྲ་རྒྱ་གི་དུས་རབས་ཡིན་དུས་སྐབས་ལ་ཨ་ནི་དྲ་རྒྱ་གི་ཐོག་ལ་ཅིག་གི་མི་ཚང་མ་ཉི་མ་གང་ལ་ཡར་འགྲོ་གི་ཡོད་དུས། ཡང་དྲ་རྒྱ་གི་ཐོག་ལ་དེ་ཚོ་སྐོར་ཅིག་བཞག་པ་ཡིན་ན། དེ་ང་ཚོ་མི་མང་པོ་ཅིག་གི་དོ་སྣང་ཡོང་ཡ་ཅིག་དང་། ཨ་ནི་ཅིག་གི་ང་ཚོ་འདིའི་ཁོར་ཡུག་ནང་ལོགས་ལ་འདིའི་ཉེ་འཁོར་གི་མི་ཚོ་ག་ལྟ་གི་རེད། བྱེད་དུས་སྐབས་ལ་དེ་ཚོ་ཚང་མ་ལ་ཡ་ཅིག་ཕན་ཐོགས་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བསམ། ང་ཚོ་ད་སྐད་ཆ་མཉམ་དུ་རུབ་ནས་ཅིག་ཅི་ཟེར་གི་རེད་གོ། སྔོན་མ་ནང་བཞིན་བྱས་ནས་མི་ཚོ་ཚོ་མཉམ་དུ་རུབ་ནས་དེ་ནི་སྐད་ཆ་ཅིག་བཤད་པ་ཡིན་ན་དེ་ནི་ཚར་གཅིག་རེད། ཡང་བསྐྱར་ལྟ་ཡ་ཟེར་གི་ཡོད་མ་རེད། ད་དེ་ལ་དོ་སྣང་བྱེད་མཁན་ག་ཚོད་ཚ་ཅིག་ཡོང་གི་ཡོད་མེད་དེ་ཡང་ཤོད་ཚོད་མ་ཐོན་པ་འདྲ་བོ་ཞིག་རེད་འདུག་ལ། དེ་ཡིན་དུས་སྐབས་ལ་ང་ཚོ་དངོས་སུ་ད་དེང་སང་གི་འགྲོ་སྟངས་བྱས་ནས་དེ་ནི་དྲ་རྒྱ་གི་ཐོག་ལ་སྐད་ཆ་འདྲ་བོ་བཤད་ནས་ང་ཚོ་བཞག་པ་ཡིན་ན་གཅིག་བྱས་ན་དེ་གི་ཕན་ཐོགས་ཆེ་བ། དེ་ནས་མུ་མཐུད་ནས་སྐད་ཆ་གཅིག་བཤད་ཚར་དུས་དེ་གི་ཡ་དེ་ནི་རྗེས་ལ་ཡ་མུ་མཐུད་ནས་སུས་དོ་སྣང་བྱས་བལྟས་ན་ཡང་གོ་ལྟ་ཆོག་པ་དེ་འདྲ་ཡིན་དུས་སྐབས་ལ་དེ་ཕན་ཐོགས་ཆེ་ས་རེད་བསམ། ད་ང་ཚོ་དེ་རིང་འདི་ན་གཙང་སྦྲ་འཕྲོད་བསྟེན་སྐོར་ལ་ད་སྐད་ཆ་བཤད་ཡ། དེ་འདྲའི་གི་ང་ཚོ་གོ་སྒྲིག་ཆུང་ཆུང་ཅིག་བཟོས་ནས་དེ་བཟོས་བཞག་ཡོད་རེད། དེ་ནི་ཁྱེད་རྣམ་པ་ད་ལོ་མང་པོ་ལ་ཡ་གཙང་སྦྲ་འཕྲོད་བསྟེན་སྐོར་ཁོར་ཡུག་འདི་ནང་ལས་ཀ་བྱས་ཚར་རེད། ལས་ཀ་བྱས་ཚར་དུས་དེའི་གི་ད་བརྒྱུད་རིམ་གྱི་ཁྲོད་ལ་ཡ་དེ་ནི་ཉམས་མྱོང་འདྲ་དེ་ནི་ག་རེ་འདུག་ན་དེ་ཚོ་དེ་གི་དེ་ང་ཚོ་མཉམ་དུ་སྐད་ཆ་ཅིག་བཤད་བཞག་ན་འདྲ་དྲན། དེ་འདྲ་ཡིན། ད་དེའི་སྐོར་ལ་ད་དཀའ་ངལ་ཆེ་ཤོས་དེ། ད་ང་འདྲ་བྱས་ན་ད་ལོ་གཉིས་ད་གཅིག་ཟིན་མ་ཟིན་དེ་འདྲ་ཞིག་གཙང་སྦྲའི་ཐོག་ལས་ཀ་འདྲ་ཞིག་རབ་རབ་བྱས་རེད། ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་དེ། ད་གཙང་སྦྲ་བཟོ་བའི་གནས་སྐབས་སུ་ལ་གྲྭ་པ་དེ་ཚོ་གི་ད་རང་འགུལ་གྱི་བསམ་བློ་འདྲ་ཞིག་གི་ཐོག་ནས་གཙང་སྦྲ་མ་བཟོས་དེ་དངོས་གནས་དཀའ་ལས་ཁག་ཤོས་དེ་ད་དེ་འདྲ་བོ་ཞིག་རེད་ཤག་དེ་ནས་ཡིན་གཅིག་མིན་གཅིག་གིས་ཅིག་ག་རེ་ཟེར་བ་རེད། གཙང་མ་བཟོས་ན་ཡང་ཅིག་རིན་པ་འདྲ་ཅིག་བཀོག་དགོས་དེ་འདྲ་བོ་ཞིག་དང་། ཡང་ཅིག་གཙང་མ་བཟོ་བ་ཡིན་གཅིག་མིན་གཅིག་སྐད་བཏང་དགོས་ཡ་འདྲ་བོ་ཞིག་ད་འདིའི་གི་གནས་སྟངས་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་ད་བོད་ཁོ་ལ་དེ་ག་རང་ཡོང་གི་རེད་དྲན་གི་འདུག་ཡིན་ན་ཡང་ད་ཅིག་སྒང་ལ་བསྡད་མཁན་ཡིན་ན་རེད། འོག་ལ་བསྡད་མཁན་ཡིན་ན་རེད། ཚང་མ་གི་ཅིག་དེ་ཐོག་ལ་དོ་སྣང་སྤྲད་ནས་གི་གཙང་སྦྲའི་སྐོར་དེ་ལ་ད་འཕྲོད་བསྟེན་སྐོར་ལ་ཚང་མ་གི་ཅིག་རང་འགུལ་ངོས་ནས་ར་སོ་སོ་སྒེར་གྱི་ངོས་ནས་དང་བླངས་གི་བཟོ་ལྟ་འདྲ་བོ་ཞིག་དང་རང་འགུལ་ངོས་ནས་གཙང་སྦྲ་བཟོ་རོགས་བྱས་ན། དེ་ནི་ང་ཚོ་དཀའ་ངལ་མང་པོ་ཅིག་དེ་ཕལ་ཆེར་སེལ་འགྲོ་ས་རེད་བསམ་གི་འདུག་ར། རེད་ལ་རེད་ལ། རེད་ལ། སྤྱིར་བཏང་གི་གཙང་སྦྲ་འཕྲོད་བསྟེན་དེ་དངོས་གནས་བྱས་ན་བྱས་པ་ཡིན་ན་དེ་ནས་སོ་སོ་སྒེར་གྱི་ངོས་ནས་ཆ་བཞག་ན་ཕན་ཐོགས་ཆེན་པོ། ཨ་ནི་ཁོར་ཡུག་ག་བར་ཅིག་སླེབས་སོང་ན་དེ་གཙང་སྦྲ་འཕྲོད་བསྟེན་སྐོར་དེ་དོ་སྣང་བྱས་པ་ཡིན་ན། དེ་ནི་རང་དང་སྤྱི་གཉིས་ཀ་ལ་ཕན་ཐོགས་ཡག་གི་ལས་ཀ་ཅིག་དངོས་སུ་རེད་འདུག་ལ། དེ་ཁོ་ཡིན་ཐག་ཆོད་རེད་འདུག་དེ་བཟོ་དུས་སྐབས་ལ་ངོ་མ་བྱེད་དུས་སྐབས་ལ་དེའི་གོམས་གཤིས་དེ་གཙང་སྦྲ་འཕྲོད་བསྟེན་བྱེད་ཡག་གོམས་གཤིས་སོ་སོ་གི་སྒེར་གྱི་ཐོག་ནས་ཡིན་ན་རེད། སྤྱི་ཚོགས་ཐོག་ནས་ཡིན་ན་རེད། དེ་གོམས་གཤིས་དེ་འཇགས་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་འདུག་ད་དེ་ང་ཚོ་ཁོར་ཡུག་གི་ནང་ལོགས་ལ་ད་སྤྱིར་བཏང་གི་གཙང་སྦྲ་འཕྲོད་བསྟེན་གྱི་གོམས་གཤིས་དེ་ཧ་ཅང་གི་དེ་ནས་ཚད་མཐོན་པོ་དེ་འདྲའི་ཡོད་མ་རེད། ཏོག་ཙམ་སྐྱོ་པོ་འདྲ་ཅིག་རེད། བྱེད་དུས་སྐབས་ལ་དེའི་སྐོར་ལ་ང་ཚོ་ཏོག་ཙམ་དོ་སྣང་འདྲ་པོ་ཅིག་སྐད་ཆ་འདྲ་པོ་བཤད་ ཅིག་བྱས་བསྡད་ན་དེ་ཚེ་མ་འོངས་པ་ལ་བརྒྱ་ཆ་100་ཡར་འགྲོ་དགོས་ཡ་ཅིག་རེད། དེ་ནས་དེའི་ཐོག་ལ་ང་ཚོ་ཏིས་ཏེ་ཚ་ད་སྐད་ཆ་འདྲ་བཤད་ན་ཤུགས་རྐྱེན་ཐེབས་ཐུབ་ཀྱི་རེད་བསམ་པ་འདྲ་བོ་དེ་འདྲའི་གི་ཐོག་ནས་ད་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་པ་ལ། དེ་འདྲ་རེད་ཤག་ད་འདི་ནས་དམིགས་བསལ་ད་ཡག་པོ་ཞུ་ཤེས་ཀྱི་ཞེ་དྲག་མི་འདུག་དེ་ཡིན་ན་ད་ལོ་གསུམ་བཞི་རིང་ལ་དེ་ནས་ཁོར་ཡུག་ལ་སོ་སོ་གི་དེ་ནས་ལས་ཀ་བྱས་བྱས་འདི་སྐོར་ལ་སོ་སོ་གི་ཉམས་མྱོང་འདྲ་ཏོག་ཙམ་ཞུ་ན་དྲན་སོང་། སྤྱིར་བཏང་དང་པོ་ལས་ཀ་བྱེད་དུས་སྐབས་སུ་སོ་སོའི་ངོས་ནས་སེམས་བཏང་བ་ཡིན་ན་ཅིག་ག་རེ་ལབ་དགོས་རེད། ཅིག་ལྷག་བསམ་ལབ་ཡ་འདྲ་བོ་དང་། དེ་འདྲ་འདྲ་བོ་ཞེ་དྲག་ཅིག་ཀུན་སློང་མེད་པའི་ཐོག་ནས་དེ་འདྲ་ཅིག་ད་ཅིག་གང་ནས་ཅིག་ཁྲིམས་རེད་ལབ་ཡ་ཅིག་དང་མི་ཅིག་གིས་ཨ་ནི་ལས་ཀ་བསྐུལ་གྱི་འདུག་ལབ་ནས་དེ་འདྲའི་གི་བསམ་པ་ཅིག་འདྲ་བོ་ཅིག་ཡོད་རེད། དེ་ནས་སོ་སོའི་འདྲ་བོ་ཅིག་ག་ལེ་ག་ལེ་ཡར་ལས་ཀ་བྱས་ནས་བསམ་བློ་བཏང་ཡོང་དུས་སྐབས་སུ་དེ་ནས་སྤྱིར་བཏང་ཁོར་ཡུག་འདི་ལ་ཨ་ནི་སོ་སོའི་གི་ངོས་ནས་སེམས་ཤུགས་སླེབས་དེ་ག་འདྲའི་འདྲ་བོ་ཅིག་ང་རང་འདྲ་བོ་ཅིག་ཚོར་བ་བྱུང་སོང་ལབ་ན། དེ་ནས་ཁོར་ཡུག་འདི་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཚོར་ཡོང་དུས་སྐབས་སུ་དེ་ནས་ཁོར་ཡུག་འདི་ལ་ཁོ་རང་ལྷག་བསམ་ལབ་ན་རེད། ག་རེ་ཡིན་ན་རེད། ཁོ་ངམ་ངམ་ཤུགས་ཤུགས་ཀྱིས་ཁོ་ལས་ཀ་དེ་འདྲའི་གི་ད་ཞབས་ཏོག་ཞུ་ཡ་གི་དེ་འདྲའི་བསམ་བློ་འདྲ་བོ་འཁོར་སོང་། བྱས་ཙང་ང་ཚོ་དགོན་པ་ནང་ལ་བཞུགས་མཁན་གྱི་གྲྭ་པ་དེ་ཚོ་སུ་ཡིན་ན་ཡང་ཅིག་ག་རེ་ལབ་དགོས་རེད། ང་ཚོ་ཁོར་ཡུག་འདི་བཀའ་དྲིན་ཆེན་པོ་ཡིན་པ་ཅིག་དང་ཁོར་ཡུག་འདི་ལ་བསྡད་ནས་དེ་ནི་ང་ཚོ་སློབ་སྦྱོང་བྱས། ཁོར་ཡུག་འདི་གི་འཚོ་བ་བསྐྲུན་ཡོང་དུས་སྐབས་སུ་དེ་ནི་ང་ཚོ་གཙོ་བོ་བསམ་བློ་བཏང་དགོས་ཡ་དེ་དེ་ནི་ཞར་དང་ཞོར་དུ་དེ་ནི་ཁོར་ཡུག་འདི་ལ་ཞབས་ཏོག་ཞུ་ཐུབ་ཡ་གི་བསམ་བློ་དེ་འདྲའི་ཀུན་སློང་དེ་འདྲ་འཁྱེར་ཐུབ་ན་ཡག་པོ་འདུག་དེ་འདྲ་ཅིག་ཨ་ནི་ཚོར་གྱི་འདུག་ཨ་ནི་ང་ཚོ་གཙང་སྦྲ་དེ་དེ་ནི་གཙང་སྦྲ་དེའི་ཐོག་ལ་ལས་ཀ་བྱས་ནས་སོ་སོའི་ངོས་ནས་ཨ་ནི་ད་ལྟ་ཡར་རྒྱས་གཏང་དགོས་ཡ་འདྲ་བོ་ཅིག་ག་རེ་འདུག་དྲན་གྱི་འདུག་དྲན་ན། དེ་ནི་ང་ཚོ་མང་ཆེ་བ་གིས་ཨ་ནི་ཅིག་སོ་སོས་ཀྱིས་བཟོས་པའི་བཙོག་པ་དེ་གད་སྙིགས་འདྲ་བོ་དང་འདིའི་རིགས་དེ་ལ་སོ་སོས་ཀྱིས་འགན་འཁུར་ནས་གཙང་མ་བཟོ་ཐུབ་ཡ་དང་དེ་འདྲའི་གི་ཞེ་དྲག་ཞེ་དྲག་ཅིག་སྣང་མེད་འདྲ་བོ་དེ་འདྲས་ཤོར་སྡོད་ཀྱི་འདུག་དེ་འདྲས་དྲན་གྱི་འདུག་བྱས་ཙང་ང་ཚོ་ཡ་དགོན་སྡེ་ཁག་ལ་སོ་སོའི་ག་བ་ཡིན་ན་ཡང་བསྡད་པ་ཡིན་ན། དགོན་པ་འདིའི་ནང་ལོགས་བསྡད་ཚར་བའི་རྗེས་སུ། དགོན་པ་འདི་གི་ཁྲིམས་སྒྲིག་གཞི་གི་འོག་ནས་དེ་ནི་གཙང་སྦྲའི་སྐབས་སུ་སོ་སོའི་ངོས་ནས་ཡིན་གཅིག་མིན་གཅིག་གང་ནས་ཡ་སྒུག་མ་དགོས་པ་བྱས་ནས་ཨ་ནི་སོ་སོས་ཀྱི་འགན་འཁྱེར་ནས་ཡ་གཙང་མ་དེ་ཚོ་བཟོ་དགོས་ཡ་དང་དེ་ནི་དམིགས་བསལ་གྱི་དེང་སང་མང་ཆེ་བ་ཅིག་སོ་སོས་ཀྱི་ཤག་དང་གྲྭ་ཤག་གཡས་གཡོན་དེ་ཚོ་གྲྭ་ཤག་དེ་ཚོ་ཞེ་དྲག་ཞེ་དྲག་ཅིག་གཙང་མ་གཉེར་ཐུབ་ཀྱི་མི་འདུག་བྱས་ཙང་དེ་ཚོའི་གི་རིགས་ལ་ཡང་དོ་སྣང་གནང་ནས་ད་དེ་འདྲས་ཅིག་དོ་སྣང་གནང་སོང་ན་སོ་སོ་ལ་ད་ཁེ་ཕན་འདྲ་བོ་ཅིག་ག་རེ་ཡོད་རེད་ལབ་ན་ཅིག་ནད་ན་ཚ་མ་ན་ཡ་དང་གཡས་གཡོན་དེ་ཚོ་ལ་གཙང་མ་བཞག་སོང་ན་དེ་ནི་འབུ་རིགས་འདྲ་མ་འདྲ་དེ་འདྲ་མ་འཁོར་ཡ་དང་དེ་ཚོས་གཙང་མ་ཅིག་ཉར་ཐུབ་ཡོད་ན་དེ་ནི་ནད་ན་ཚ་མ་ན་ཡ་དང་དེ་འདྲས་ཀྱི་ཨ་ནི་ཁེ་ཕན་འདྲ་བོ་ཅིག་མཐོང་གི་འདུག་བྱས་ཙང་ད་ཞེ་དྲག་ཞུ་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་ད་ང་ཚོ་ད་ལྟ་དོ་སྣང་གནང་དགོས་ཡ་ཅིག་ཨ་ནི་སོ་སོའི་གི་ཤག་དང་སོ་སོའི་གི་ཉེ་འཁོར་གྱི་ཨ་ནི་ལྕགས་རི་གཡས་གཡོན་དང་དེ་ཚོ་ལ་གཙང་མ་ཡག་པོ་བཞག་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་རེད་ལ། དེ་ངེས་པར་དུ་རེད་ཤག་ད་སྔོན་མ་ངས་དེ་མཉམ་དུ་སྐད་ཆ་ཏིས་ཏིས་ཞུས་པ་ཡིན་ན། སྔོན་མ་ང་ཚོ་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་ཆ་བཞག་ན་སྤ་རོ་ཅིག་ལ་ཡ་གཙང་སྦྲ་གི་ཕན་ཡོན་ཟེར་མཁན་ཅིག་གི་ཡི་གེ་ཅིག་བྲིས་ནས་ག་ས་ག་ལ་ང་ཚོ་དེ་དུས་དྲན་གྱི་འདུག་སྦྱར་ཡོད་རེད། དེ་ནས་དེའི་ཐོག་ལ་བཀའ་མོལ་གསུངས་ཡོད་རེད། ད་དེའི་ནང་ལ་ད་ལྟ་ངས་དྲན་ཡ་དེ་དེ་ཡིག་ཆ་དེ་ད་ལྟ་རག་གི་མི་འདུག་ད་ག་ཅིག་བྱས་ན་ག་ལེ་ག་ལེ་འཚོལ་བ་ཡིན་ན་རག་གི་ཡོད་ན་ཅི་ཤེས། དེའི་ཐོག་ལ་ད་ཕན་ཡོན་དཔེ་མང་པོ་ཅིག་གསུངས་ཡོད་རེད། དེ་ནང་ནས་གཅིག་དེ་ད་ལྟ་ངས་དྲན་ཡ་དེ་དེ་ནས་རང་དགའ་པོ་ཡོང་གི་རེད། གཙང་སྦྲ་བྱས་ན་སོ་སོ་སྐྱིད་པོ་ཡོང་གི་རེད། ཨ་ནི་རོགས་པ་དེ་ཚོ་དགའ་པོ་ཡོང་གི་རེད། སྐྱིད་པོ་ཡོང་གི་རེད། ཨ་ནི་ད་དེ་མ་ཡིན་པ་གི་དཔེར་ན་ང་ཚོ་ལྷ་དང་ཀླུ་དང་ཟེར་མཁན་འདྲ་པོ་དེ་འདྲས་ད་མི་མ་ཡིན་པའི་གྲས་དེ་ཚོ་ཐམས་ཅད་བརྒྱ་ཆ་100་དགའ་པོ་ཡོང་གི་རེད་ཟེར་ནས་དེ་འདྲས་བྱས་ནས་གསུངས་ཡོད་རེད། བྱེད་དུས་ག་ལ་ད་དེའི་གི་དོན་དག་དེ་གི་དེ་ག་ལེ་ང་ཚོ་ད་བསམ་བློ་བཏང་པ་ཡིན་ན་ཧ་ཅང་གི་གནད་ཟབ་པོ་རེད་འདུག་དེ་ད་ལྟ་ཟླ་བ་རྡོ་རྗེས་གསུངས་པ་ནང་བཞིན་རེད། ད་ང་ཚོ་གི་ཁོར་ཡུག་ནང་ཆ་བཞག་པ་ཡིན་ན་གད་སྙིགས་དེ་ཚོ་དེ་ནས་ད་མང་ཆེ་ས་དེ་སོ་སོ་གིས་བཟོས་པའི་གད་སྙིགས་རེད་ཨ། དེ་ཡིན་དུས་ག་ལ་དེ་གི་དེ་དངོས་གནས་བྱས་ན་འགན་ཅིག་ཁུར་ནས་སོ་སོ་གི་དངོས་གནས་རང་འགན་རང་ཁུར་བྱས་ནས་གད་སྙིགས་དེ་གཙང་མ་བཟོ་དགོས་དེ་གལ་ཆེན་པོ་ཞེ་དྲག་དེ་བྱས་པ་ཡིན་ན་སོ་སོ་ལ་ད་ལྟ་ གི་ག་རེ་ཟེར་དགོས་རེད། ཕན་ཐོགས་ཡོད་པ། ཨ་ནི་རོགས་པ་དེ་ཚོ་ལ་ཕན་ཐོགས་ཡ། དེ་མ་ཟད་པ་ཁོར་ཡུག་དེ་དང་ད་ཁོར་ཡུག་དེ་གཙང་མ་ཞིག་ཆགས་ན་དེ་ང་ཚོ་མི་གཅིག་གི་འཛམ་བུ་གླིང་གི་ས་གོ་ལ་རྡོག་རྡོག་དེ་ཆ་ཚང་གཙང་མ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། ང་ཚོ་གི་གནས་ས་གི་ས་གི་ངོས་དེ་གཙང་མ་བྱས་པ་ཡིན་ན་ས་གོ་ལ་གཙང་མ་བྱས་པ་རང་ཆགས་ཀྱི་འདུག་ལ། དེ་གི་དེ་ཙམ་རེད་མ་གཏོགས་དེ་ནས་ཚང་མ་འགན་ཅིག་མ་ཁུར་ན་མི་གཅིག་གི་ཆ་ཚང་གཙང་མ་བཟོ་ཐུབ་ཡ་ཡོད་མ་རེད། ད་དེ་འདྲའི་བསམ་བློ་གཏོང་ཚུར་གཏུགས་པ་ཡིན་ན་སོ་སོ་གི་གྲྭ་ཤག་སོ་སོ་གི་གཡས་གཡོན་སོ་སོ་གི་བཟོས་པའི་བཙོག་པ་བཟོས་བཞག་པ་དེ་ད་ངེས་པར་དུ་གཙང་མ་བཟོ་དགོས་ཡ་འདྲ་ཅིག་དེ་ཁོ་མི་གཅིག་གི་འགན་འཁྲི་གཅིག་ཆགས་ནས་ཆགས་ཀྱི་འདུག་ལ། དེ་བྱེད་དགོས། དེ་སྔོན་མ་ད་དེང་སང་གི་དཔེར་ན་ཇ་པན་དང་དེ་སོགས་ཀྱི་ད་དཔེ་མི་སྲིད་པ་གི་གཙང་སྦྲ་འཕྲོད་བསྟེན་གྱི་ཐོག་ལ་སྐད་གྲགས་ཆེན་པོ་རེད་འདུག་དེ་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་ག་བ་ཡིན་ན་ཡང་དེ་རང་རེད། སོ་སོ་གི་བྱས་པའི་བཙོག་པ་དེ་ངེས་པར་དུ་སོ་སོ་གི་གཙང་མ་བྱེད་དགོས། དེ་སྤུ་གུ་ཆུང་ཆུང་སྐབས་ནས་དེ་སློབ་གསོ་རྒྱག་གི་འདུག་དེ་ང་ཚོ་དེ་འདྲའི་གི་ད་སྤུ་གུ་ཆུང་ཆུང་སྐབས་ནས་སློབ་གསོ་དེ་འདྲའི་ཞེ་དྲག་ཞེ་དྲག་ང་ཚོའི་ཁོར་ཡུག་ནང་ལོགས་ཞེ་དྲག་དགོས་ཡ་ཡོད་མ་རེད། དེ་ཡིན་ནའང་ད་སྤྱི་ཚོགས་ནང་ལོགས་ལ་ཡ་ཆེན་པོ་ཆགས། སྤྱི་ཚོགས་ཀྱི་གཅིག་གི་ནང་ལོགས་ལ་འགྲོ་ནས་དེ་ནས་མི་གི་མཉམ་དུ་འགྲོ་དུས་སྐབས་ལ་དེ་ནས་གཙང་སྦྲ་འཕྲོད་བསྟེན་དེ་ཚོ་སྐོར་ལ་ཏོག་ཙམ་དོ་སྣང་མ་བྱས་པ་ཡིན་ན། ད་མི་གིས་ཁོ་བརྙས་བཅོས་བཟོ་འོང་ས་རེད་བསམ་བསམ་འདྲ་པོ་དེ་ཚོ་དངོས་གནས་དེ་འདྲའི་ཚོར་གི་འདུག་མི་གཞན་དག་མཉམ་དུ་བཙོག་པ་བྱས་ནས་འགྲོ་ན། དེ་ནས་མི་གིས་ཁོ་ང་ཚོ་ཕ་ཡུལ་ཁ་དཔེ་ཞིག་ཡོད་རེད། མི་རབས་ཤིག་ནི་མི་གིས་སྡང་། ཁྱི་རབས་གོས་རབས་ཤིག་ནི་ཁྱི་གིས་སྡང་ཟེར་མཁན་གྱི་ཁྱི་དེ་ཚོ་གིས་བརྙས་བཅོས་བྱེད་ཀྱི་རེད་ཟེར་ནས་དེ་འདྲའི་གི་གཏམ་དཔེ་ཡོད་རེད། དེ་འདྲའི་ཆགས་ས་མ་ཆགས་པ་གི་ངེས་པ་རྩ་ནས་མི་འདུག་ཆགས་ཤག་ཤག་རེད་འདུག་བྱེད་དུས་ག་ལ་གད་སྙིགས་དེ་ཚོ་ལ་དབྱེ་བ་ཕྱེ། ད་དངོས་གནས་ཀྱི་ཡར་ཐོན་གྱི་རྒྱལ་ཁབ་དེ་ཚོ་འདྲ་ཡིན་ན་ཁོར་ཡུག་གཙང་མ་ཡག་པོ་བཟོ་དུས་ག་ལ་གད་སྙིགས་དེ་ཚོ་ངེས་པར་དུ་དབྱེ་བ་ཕྱེ་གི་འདུག་ལ། ད་ནི་ཁོ་གད་སྙིགས་ཀྱི་རིགས་མང་པོ་ཅིག་དབྱེ་བ་དགར་ཡ་འདུག་དེ་ཚོ་ཐམས་ཅད་དབྱེ་བ་ཕྱེ་ནས་སོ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 ་གི་འགན་འཁུར་ནས་ཁོ་ག་བ་བླུག་དགོས་ཀྱི་ཡོད་ན་ཏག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 ་བླུག་དེ་ནས་དཔེར་ན་འབོར་ཏོ་འདྲ་པོ་དང་ད་འབོར་ཏོ་ཟེར་དགོས་ཀྱི་ཡོད་ན་ད་ག་འདྲ་ཟེར་དགོས་ཀྱི་ཡོད་ན། ཅེ་ཆུ་མངར་མོ་འདྲ་དང་འོ་མ་འདྲ་དང་། དེ་ནས་ཐ་ན་ང་ཚོ་ཁ་ལག་ཅིག་མངགས་ན་དེ་ནང་ལ་ཆུ་ཤོག་གི་ནང་ལ་བཙོག་པ་ཆགས་བསྡད་ཡ་འདྲ་དང་དེ་ཚོ་ཚང་མ་དེ་སོ་སོ་གི་ཆུ་ལ་འཁྲུ། གཙང་མ་བཟོ། དེ་ནས་ག་བ་བླུག་དགོས་ཀྱི་ན་དེ་ན་བླུག་ཆག་རྒྱབ་བཟོ་གི་འདུག་བ། ད་དེང་སང་གི་མི་ཡར་ཐོན་ཅན་གྱི་མི་ཟེར་དགོས་ཀྱི་ཡོད་ན་ཡར་ཐོན་ཅན་གྱི་ཁོར་ཡུག་ཟེར་དགོས་ཀྱི་ཡོད་ན་ད་དེ་ཚོ་གི་ནང་ལོགས་དེ་འདྲས་བཟོ་གི་འདུག་ད་དེ་རེད། ང་ཚོ་བསོད་ནམས་མ་ཤེས་རི་བོ་ལ་ལྟོས་ཟེར་མཁན་ཅིག་ཡོད་རེད། ད་ང་ཚོ་དངོས་སུ་མ་ཤེས་ན་ཕར་ཚུར་ལྟར་ན་མི་ཚོ་ག་འདྲས་བྱེད་ཀྱི་འདུག་ལྟ་ན་དངོས་གནས་བྱས་ན་དེ་ནས་ཧ་གོ་ཡ་ཅིག་རེད་འདུག་བྱེད་དུས་ག་ལ་དེ་ངེས་པར་དུ་ད་ལྟ་གཙང་སྦྲ་འཕྲོད་བསྟེན་གྱི་སྐོར་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ང་ཚོ་ག་བ་སོང་ན་དེ་ཚེ་ཞན་ཆ་ཅིག་འདུག་རོགས་ལ་ག་བ་བལྟས་ན་བྱེད་དུས་ག་ལ་ད་དེ་རེད། དེ་འདྲ་ཅིག་རེད་འདུག་ད་དེ་འདྲ་མཁན་པོ་གསུངས་པ་ནང་བཞིན་རེད། ད་དངོས་གནས་ཅི་ཟེར་དགོས་རེད་གོ། ད་གཙང་སྦྲ་བཟོས་ན་ད་དངོས་གནས་ཅིག་གི་ཚང་མ་གི་ཤུགས་ཤིག་བརྒྱབ་ན་ད་མི་མཐོང་དོ་ཡི་དེ་རྩ་བ་ནས་ཡོང་བ་རེད་དངོས་གནས། ད་སྔས་མ་འདྲ་བོ་ཞིག་ན། ད་ང་ཚོས་གཙང་སྦྲ་ཚོགས་པ་དང་པོ་འགོ་བཙུགས་དུས་ཕལ་ཆེར་2008ཡིན་ས་ཡོད། ད་དེ་འདྲ་ཅིག་ལ་ང་ཚོ་8ཡིན་ན་9ཡིན་ན་ཅིག་ལ་བཙུགས་རེད་ད་ར། ད་དེ་ནས་བྱས་ནས་གི་ད་ལྟ་བར་དུ་ལ་དངོས་གནས་གི་རྫོང་སར་ནང་གི་གཙང་སྦྲའི་གི་ཡར་རྒྱས་དེ་ཅིག་ཡོད་ན་དངོས་གནས་གནམ་ས་འདྲ་བོ་ཆགས་བསྡད་རེད་ར། ད་ཅིག་མི་གི་གད་སྙིགས་གཡུག་སྟངས་དེ་ནང་བཞིན་ཅིག་ད་ཁ་ལག་དེ་ཚོ་འཕྲོ་བརླག་མ་བཏང་ཡང་དེ་ཚོ་སྐོར་ལ་ར། དེ་ནང་བཞིན་ད་གསང་སྤྱོད་ཁྲུས་ཁང་དེ་ཚོ་ཡང་དངོས་གནས་གཙང་མ་སྔས་མ་རྩིས་བརྒྱབ་ན་ད་ཁ་ལག་གང་ཙམ་ཡོད་རེད། ད་ཡིན་ན་ཡང་ད་ཡང་དེང་སང་གི་དུས་ལ་དཔག་པ་ཟེར་ན་འདྲ་དེ་ཚོའི་ལས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་ཏོག་ཙམ་ཞིག་དངོས་གནས་རྗེས་ལུས་འདྲ་ཞིག་ར། ག་རེ་ཟེར་ན་ཅིག་ད་ཅིག་ད་ཁོང་རྣམ་པ་ཞིག་ཟེར་བ་ནང་བཞིན་རེད། ད་ཅིག་ཁ་ལག་གི་རིགས་དེ་ཚོ་ད་ང་ཚོ་གི་ཁ་ལག་ཆ་ཚང་ཆ་ཚང་ད་མར་འཁྱེར་གི་མ་རེད། དེ་ཡིན་ན་ད་ང་ཚོ་གི་མར་འཁྱེར་ཆོག་ཡ་གི་རིགས་འདྲ་བོ་ད་ཅིག་གི་ངང་ལག་གི་པགས་པ་ཟེར་ཡ་འདྲ་བོ། ཀུ་ཤུའི་པགས་པ་ཟེར་ཡ་འདྲ་བོ། ད་དེ་ནང་བཞིན་ཡང་ཅིག་དྲ་རྒྱ་ནང་ལ་མཚམས་མཚམས་ཁ་ལག་འདྲ་བོ་བཟོ་ཆོག་ན་ད་དེ་ཚོ་གི་ཟས་སྙིགས་ཀྱི་བཟོ་ལྟ་འདྲ་བོ། ད་འདི་ཚོའི་རིགས་དེ་ཚོ་དེ་ནི་ཅི་ལབ་དགོས་རེད་གོ། ད་ཕར་ང་ཚོ་གི་གཡུག་ས་གི་ད་སྣོད་འདྲ་བཞག་རོགས། ད་འདི་རྦད་དེ་གང་བསྡད་ཡོད་རེད་ད། འདི་རྦད་དེ་གང་ནས་ཡ། མི་འདྲའི་ནང་ཞིག་སྤུངས་ནས་སྒང་ལ་བརྩིགས་བཞག་ཡོད་རེད་ད། ད་དངོས་གནས་བྱས་ན་དེ་བླུག་ས་མེད་སོང་དུས་ད་དངོས་གནས་ཅིག་བསམ་བློ་བཏང་གི་ཡིན་དེ་བླུག་ས་མེད་ར། ད་དངོས་གནས་མེད་རེད་ད། མེད་ས་དེ་ད་དངོས་གནས་ང་ཚོའི་བླུག་ས་དེ་ཆེ་དེ་ཡང་ཐབ་ཚང་ལ་ཡོད་རེད། ད་ཚང་དེ་ལ་དཔེར་ན་ཁོ་རང་གི་གཡུག་བཞག་རྒྱུ་དེ་ཁོ་གཙང་མ་བཟོ་མ་ཐུབ་པ་ན་ཁོ་རང་གི་དེ་ལ་འཁྱེར་ཡོང་རྒྱུ་དེ་དངོས་གནས་བྱས་ན་ཡར་བླུག་ན་ཡག་པོ་འདུག་དེ་རེད། ད་འདིའི་གི་རིགས་ཚོ་ཚོས་བླུག་རོགས་བཟོ་གི་མི་འདུག་ར། ད་ཁོ་ག་ཚད་མི་དགོས་པ་མ་བླུག་ས་མེད་ནས་རང་ལ་ཟ་འགྲོ་གི་རེད་དེ། ད་དུང་འདི་ག་ལ་ཨུ་ཚུགས་བརྒྱབ་ནས་བླུག་གི་འདུག་དེ་ནས་བས་ད་ལྟ་མ་ས་ཆ་གཡས་གཡོན་ཚང་མ་ལ་དེ་ནང་བཞིན་དུ་དེ་ནི་ང་ཚོ་གི་ད་བྱ་དང་བྱིའུ་དང་ཁྱི་དང་ཞི་མི་ལ་སོགས་པ་ཅིག་ལོག་འོང་དེ་དེ་གཡས་གཡོན་ཚང་མ་ཅིག་ག་རེ་ཟེར་བ་རེད། དེ་ནི་བས་གད་སྙིགས་བཟོ་འོང་ད། ད་དེ་ཚོ་གི་དེ་ནི་ན་ཚ་འདྲ་མ་འདྲ་སླེབས་ཀྱི་རེད་བ། ད་དེ་ནང་བཞིན་ཡང་གསང་སྤྱོད་དེ་ཚོ་ཡང་ཁོ་དངོས་གནས་ང་ཚོ་དགོན་པ་གཞུང་ནས་ང་ཚོ་གི་ད་ཆ་རྐྱེན་ཆ་ཚང་བསྐྲུན་གི་ཡོད་རེད། ད་གསང་སྤྱོད་ ཉོ་ཡག་གི་ཁ་གསང་སྤྱོད་ཀྱི་དེའི་ནང་ལོགས་ལ་རྫས་དེ་ཚོ་རེད། དེ་ནང་བཞིན་བཀྲུ་ཡག་རེད། ད་ཆུ་དེད་ཡག་རེད། དེ་ཚང་མ་གང་ད་ཅིག་ཚང་མ་འགྲིག་གི་ཡོད་རེད། དེ་ཡིན་ནའང་ད་ཡང་གསང་སྤྱོད་བཀྲུ་ཡག་དེ་དཀའ་ལས་ཡོད་རེད། ད་དང་བླངས་ད་ག་བ་ག་བ། ད་མཚམས་མཚམས་དཔེར་ན་ང་ཚོས་སྐོར་ར་རི་མོ་དེ་སྐྱོར་འདི་དཔེ་ཆ་ཐེངས་མ་གཉིས་གསུམ་དགེ་བསྐོས་ཀྱི་ལབ། གཙང་སྦྲ་གི་ད་ལྟ་མཁན་གྱི་ལབ། ཚང་མ་ལབ་ཚར་ནས་ད་དུང་ཡང་བཀྲུ་རོགས་མ་བྱས་ན་དཀའ་ལས་འདུག་ད་དེ་ཚོ་རིགས་དེ་ཚོ་དངོས་གནས་སོ་སོ་ལ་གནོད་དགོས་ཀྱི་རེད་ལ། དངོས་གནས་གཞན་ལ་གནོད་དགོས་རོགས། དེ་རེད། ད་གཙང་སྦྲ་མ་བྱས་ན་ར། དེ་རེད། ད་འདི་ཚོ་རིགས་དེ་ཚོ་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་གི་དངོས་གནས་སྒྲིག་གཞི་ཅིག་གི་ཐོག་ནས་ང་ཚོས་དེ་ཚོ་བསྡམས་བསྡད་དགོས་བྱུང་ན་རྦད་དེ་ཁོ་བསྡམས་མ་ཐུབ་པ་དེ་གང་ཡང་ཡོད་མ་རེད། དེ་ཡིན་ན་རང་ཤི་རོ་སོང་གི་སྐྱིད་པོ་གང་ཡང་ཡོད་མ་རེད། དེ་རེད། ད་ཡིན་ན་ཡང་ཁོ་དངོས་གནས་དྲང་གནས་ཀྱི་སོ་སོ་གི་ད་འགན་འདྲ་ཅིག་ད་ཅིག་ཁོས་བཤད་པ་ནང་བཞིན་ནས་འགན་འདྲ་བྱས་ནས་སོ་སོ་གི་འགན་ཁུར་ནས་ཁོ་གཙང་མ་ཟས་སྙིགས་ཡ་ཡོད་གི་ན་རེད། གསང་སྤྱོད་འཁྲུ་ཡ་ཡིན་ན་རེད། ད་ཅིག་གྲྭ་ཤག་ཡིན་གཙང་མ་བཟོ་ཡ་ན་རེད། སོ་སོ་རང་གི་ཉེ་འཁོར་དེ་འགན་ཞིག་ཁུར་ནས་ཅིག་གཙང་མ་བཟོ་ཐུབ་པ་ཡིན་ན་དེ་ནི་ཕ་ན་ཡང་སྐྱིད་པོ་ཡོད་རེད། ཚུར་ན་ཡང་སྐྱིད་པོ་ཡོད་རེད། མི་གཅིག་གིས་ཁྱོད་དཔེར་ན་དགེ་བསྐོས་འདྲ་ཅིག་སླེབས་ནས་གི་ད་ཁྱོད་གཙང་མ་བཟོ་དགོས་འདུག་ཅིག་བཀའ་བཀྱོན་འདྲ་བཏང་ན་སོ་སོ་སྐྱིད་པོ་ཡོད་མ་རེད། སོ་རང་བཟོ་དགོས་ཐུག་གི་རེད། རེད། ད་ཡིན་ན་སོ་སོས་རང་འགུལ་བྱས་ནས་བཟོ་བཞག་པ་ཡིན་ན་ཁོ་གཞན་ཡང་སྐྱིད་པོ་ཡོད་རེད། སོ་སོ་ཡང་སྐྱིད་པོ་ཡོད་རེད། དེ་ནི་རང་གཙང་སྦྲ་ཡང་མཐོང་རང་བདེ་མི་སྐྱིད་ཆགས་འགྲོ་རོགས་ཡ། དངོས་གནས་རེད། གཙང་སྦྲ་འཕྲོད་བསྟེན། གཙང་སྦྲ་དེ་ཚོ་འཕྲོད་བསྟེན་དེ་ཚོ་བྱེད་དུས་སྐབས་ལ་དངོས་གནས་བྱས་ན་ངས་ནམ་རྒྱུན་ད་སོ་སོ་བསྡད་ས་གི་གཡས་གཡོན་ལ་ཡ་ཆ་བཞག་པ་ཡིན་ན་ཁོ་དེ་དངོས་གནས་བྱས་ན་ཉམས་ལེན་ཟེར་དུས་སྐབས་ལ་དངོས་གནས་བྱས་ན་དེ་ཚོ་ཐོག་འགྲོ་དགོས་འདུག་ལ། ད་ཉམས་ལེན་བྱེད་དུས་སྐབས་ལ་ཅིག་ད་ལྟ་ང་ཚོ་ལུགས་སྲོལ་འདྲ་པོ་ཅིག་ལ་ག་རེ་ཆགས་བསྡད་འདུག་ཟེར་དུས། གྲྭ་ཤག་ནང་ལ་ཅིག་ཡར་སོ་སོ་སྒོ་ཕར་བརྒྱབ་ནས་ཙུག་ཙུག་བྱས་ནས་ཆུ་ཚོད་1-2་ག་ཚོད་བསྡད་ཀྱི་ཡོད་ན། དེ་འདྲའི་འདྲ་ཅིག་ལ་ཉམས་ལེན་འདྲ་པོ་ཟེར་ན་ད་དེ་མ་འགྲིག་པ་ད་གང་ཡང་ཡོད་ཀྱི་མ་རེད་དེ། ཡིན་ན་དེ་གཅིག་པུ་རེད་མི་འདུག་ལ། ཨ་ནི་གཙང་སྦྲ་འཕྲོད་བསྟེན་སྐོར་ལ་ཡ་སོ་སོ་ལ་ཕན་ཐོགས་ཡ། ཁོར་ཡུག་ལ་ཕན་ཐོགས་ཡ། སྤྱི་ཚོགས་ལ་ཕན་ཐོགས་ཡ་གི་དོན་དག་ལ་ཡ། ད་ང་ཚོ་གཙང་སྦྲ་འཕྲོད་བསྟེན་བྱས་སོ་སོ་གི་འགུལ་སྐྱོད་དེ་བརྒྱབ་པ་ཡིན་ན་ཡང་ཁོ་དེ་དངོས་གནས་བྱས་ན་དེ་ཉམས་ལེན་ལ་བརྩི་ཆོག་ས་རེད། དེ་ཁ་སང་སྔོན་མ་ངས་ཅིག་ཞུ་རྒྱུ་བྱུང་། སྔོན་མ་ང་ཚོ་སྟོན་པ་ཞལ་བཞུགས་པའི་སྐབས་ལ་ཡིན་ན་དགེ་སློང་ལམ་ཆེན་པ་དང་ལམ་ཆུང་པ་ཟེར་ཡ་འདྲ་པོ་དེ་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ལྟ་དུས། དེ་ནས་ཁ་ཤས་ཀྱིས་ཡ་དགེ་འདུན་པ་དེ་ཚོ་གི་ཞབས་ཆག་དེ་ཚོ་དེ་ནས་གཙང་མ་བཟོ་ནས་རྡུལ་དག་དྲི་མ་དག་ཟེར་ནས། དང་པོ་གི་ཅི་གང་མི་ཤེས་མཁན་དེ་འདྲ་ཡིན་པའི་ལོ་རྒྱུས་འདུག་བ། ཨ་ནི་རྡུལ་དག་དྲི་མ་དག་ཟེར་ནས་དེ་ནས་སྟོན་པ་དེ་བསླབས་ནས་དེ་ཚོ་གཙང་སྦྲ་བཟོ་བསྡད་དུས་སྐབས་ལ་དེ་ནས་རྗེས་མ་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཡག་གི་དེ་འདྲའི་གི་ལོ་རྒྱུས་ཡོད་རེད། བྱེད་དུས་སྐབས་ལ་དེ་ཚོ་དེ་སོ་སོ་གི་དངོས་གནས་ཉམས་ལེན་ལ་ཡིན་དྲན་ནས་གཙང་སྦྲ་བཟོས་ནས་ཡང་ཁོ་མ་འགྲིག་པ་དེ་རྩ་ནས་མེད་པ། དེ་ཡང་ཉམས་ལེན་ཡག་པོ་ཅིག་ཆགས་འགྲོ་ཡ་དེ་འདྲ་རེད་འདུག་ལ། ཨ་ནི་སོ་སོ་གི་ཐ་ན་ལུས་རྩལ་ལ་བསམ་བློ་བཏང་ནས་ང་ལུས་རྩལ་རྩེ་གི་ཡོད་དྲན་ནས་གཙང་སྦྲ་བཟོས་བསྡད་ན་ཡང་ཆོག་གི་འདུག་ལ། དེ་འདྲའི་ཆོག་གི་འདུག་དེ་ངེས་པར་དུ་བྱེད་དགོས་འདུག་ད་ད་དུང་འདི་འདྲས་འདུག་ལ། ང་ཚོ་ཁྱེད་རྣམ་པ་གཉིས་རྒྱ་རྒྱ་དེ་ཉམས་མྱོང་ཡོད་རེད། ངས་སྐད་ཆ་དེ་འདྲས་གོ་སོང་། དེ་ནས་ཅིག་མཐོང་བ་དེ་འདྲས་ངས་སྔོན་མ་སྔོན་མ་མཐོང་མྱོང་ཡོད། དཔེར་ན་གསུང་ཆོས་དེ་ཚོ་འདྲ་ཡིན་ན་དེ་ཚོ་ནང་ལོགས་ལ་ད་དེ་ནས་ཅི་ཟེར་དགོས་རེད། ཆོས་ཀྱི་ཞུ་མ་ཐུབ་པ་དེ་འདྲས་དངོས་གནས་བྱས་ན་རྩ་ནས་ཕན་ཡ་མི་འདུག་དེ་འདྲས་མང་པོ་ཕན་གྱི་འདུག་ཟེར་ནས་མི་ཁ་ཤས་ཀྱིས་དེ་ནས་དེ་གི་ཆོས་བཀག་གསུང་ཆོས་འགག་གསུང་ཆོས་འགག་ཚར་དུས་དེ་ནས་དེ་ལ་ཡ་གསུང་ཆོས་གཙང་མ་དངོས་གནས་བྱས་ན་ཚད་ལྡན་བཟོ་འགག་སོང་ན་ད་དེ་ལ་ཡ་དེ་ནས་ཅི་ཟེར་གི་རེད། མི་ལས་ཀ་བྱེད་ཤེས་མཁན་དེ་ཚོ་སྐད་བཏང་ནས་ཨ་ནི་དེ་ཤོང་ནས་མ་གཏོགས་ག་རེ་བཟོ་ཡ་མི་འདུག་བ། ཡང་ཁ་ཤས་ཀྱིས་དེའི་ཐོག་ལ་དེ་ནས་ལྕགས་འདྲ་རྒྱུག་པ་འདྲ་དེ་འདྲ་ཤུགས་ཆེན་པོ་བཙུགས་ནས་དེ་ནས་མར་གཏོར་བཞག་གི་འདུག་ཟེར་གི་འདུག་བ། གསུང་ཆོས་ནང་ཆུ་འགྲོ་གི་མ་རེད་བ། ཆུ་མི་འགྲོ་དུས་དེ་ནས་དེའི་ཐོག་ལ་རྒྱུག་པ་འདྲ་དང་ལྕགས་དབྱུག་འདྲ་དང་དེ་ནས་མར་བཙུགས་ནས་ཤུགས་ཆེན་པོ་བརྡུངས་བཞག་དགོས་ཟེར། བརྡུངས་བཞག་དུས་འོ་ཚང་མ་གཡས་གཡོན་ཕུག་བཞག་གི་འདུག་བ། གཡས་གཡོན་ཕུག་བཞག་དེ་ནས་མར་ཆུ་འཛུལ་ནས་ཐ་ན་ཁང་པ་ཚང་མ་འཕྲོ་བརླག་འགྲོ་ཡག་དེ་འདྲའི་དཔེ་སྐྱོན་བྱེད་ཀྱི་འདུག་བ་ལ། དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་ཁྱེད་རྣམ་པ་གཉིས་ཉམས་མྱོང་ག་འདྲས་བྱུང་སོང་། ད་ཡོད་རེད་ཅེ། ཡིན་གསང་སྤྱོད་ནང་ལོགས་དང་ཏིག་ཨ་ཅོ་འདྲ་བོ་ལུང་གི་འདྲ་བོ་དང་། ཡང་ཁ་ཤས་ཁ་ཤས་དངོས་གནས་བག་ལེབ་ཕྱེད་ཀ་འདྲ་བོ་དེ་འདྲ་བླུགས་བཞག་འདུག་ཟེར་དེ་འདྲ་གོ་ཡ་འདུག་ཚད་ལས་བརྒལ་བ་གི་ད་དངོས་གནས་ག་རེ་ཟེར་དགོས་རེད། ཅི་ལབ་དགོས་རེད། ད་གསང་སྤྱོད་ལབ་པའི་གནས་སྐབས་སུ་ལ་ད་ག་རེ་ཟེར་འདི་འགག་འགྲོ་རྒྱུ་ཡོད་པའི་གི་སྣང་བ་འདྲ་ཞིག་མ་འཁོར་མཁན་དེ་འདྲ་དཔེ་མང་པོ་ཡོད་རེད། དངོས་གནས་གསང་སྤྱོད་ནང་ལ་དཔེར་ན་ང་ཚོའི་གི་ད་ཨ་ཅོ་འདྲ་བོ་ཅིག་ད་ཅིག་དེ་ཚོ་ཤེས་ཀྱི་ཡོད་ན་ཅིག་མི་ཤེས། དེ་ཚོ་ཡང་བླུགས་བཞག་འདྲ་བོ་དང་། དེ་ནང་བཞིན་ད་ང་ཚོའི་གི་མཚམས་མཚམས་ལ་ཁ་ལག་ལྷག་མ་ལྷག་གི་འདུག་རེད། ད་དངོས་གནས་བྱས་ན་ཁ་ལག་ལྷག་མ་ནང་ལ་ཁོ་ད་ཁུ་བ་གཅིག་པོ་ཡོད་ན་ནི་ཁོ་བླུགས་བཞག་ན་འགྲིག་གི་རེད་བ་ཡ། ད་ཁོ་གསང་སྤྱོད་ནང་ཞེ་དྲག་ཡོད་རེད། ད་དེ་ནང་ལ་དཔེར་ན་ཞོག་ཁོག་འདྲ་བོ་དང་ག་རེ་ན་རྡོག་རྡོག་ག་རེ་ཡིན་ན་དེ་ཚོ་ཚང་མ་མཉམ་དུ་བླུགས་རོགས། དེ་འགག་འགྲོ་གི་རེད། ད་དེ་ནང་ཡང་ཚབ་ས་ས་པ་པད་ཚལ་གྱི་བཟོ་ལྟ་འདྲ་བོ། སབ་ཇི་གི་བཟོ་ལྟ་འདྲ་བོ་དེ་ཚོ་ཡོད་ར། ད་དེ་ཚོའི་བཟོ་ལྟ་འདྲ་བོ་ཚོ་རྡོག་རྡོག་བྱས་ནས་གི་གསང་སྤྱོད་ནང་བླུགས་ཀྱི་ཡོད། ད་དེ་དེ་འདྲ་ཡང་ཡོང་གི་འདུག་དངོས་གནས་དེ་ག་རེ་འདྲ་བོ་ཞིག་ད་ཅི་ལབ་དགོས་རེད། དེ་འགག་རྒྱུ་ཡོད་པའི་གི་ཚོར་སྣང་ཟེར་བའི་བསམ་བློ་འདྲ་བོ་ཅིག་ར། ཕ་གི་དེ་འགག་འགྲོ་གི་རེད་བསམ་པའི་གི་ཅིག་གི་འདི་གི་བསམ་བློ་རྩ་བ་ནས་གཏོང་མ་ཐུབ་གི། ད་དེ་དངོས་གནས་ཕྱོགས་གཅིག་ནས་བཤད་དེ་དངོས་གནས་སྐབས་རེ་སྐབས་རེ་ངས་ནི་དྲན་ཡ་ལ་དངོས་གནས་ཀྱག་ཀྱག་བྱས་ནས་འགྲོ་གི་མེད་ནས་དེ་འདྲ་ཡང་དྲན་ཉེ་དངོས་གནས་རེད་ད། ད་ཡང་ཁ་ཤས་ཅིག་ཡང་ང་ཚོ་གི་གསར་འགྱུར་ནང་ལ་ད་དེ་ག་ཚོད་རེད། ང་ཚོ་གི་ད་ཁྱབ་ཆེན་འདྲ་བོ་དེ་ཚོ་མར་བཏང་ཚར་བའི་རྗེས་སུ་ཡང་ཁ་ཤས་ཆུ་མ་ལྷུང་ཡ་ཡོད་རེད། སྔོན་མ་སྔོན་མ་དུས་ཚོད་ལ་རེད་ད། རེད་ལ། ད་འདི་བྱས་ཙང་འདི་ཚོ་ཆ་ཚང་དེ་ད་ག་འདྲ་ཟེར་ན་ཁོ་ཚོ་འགན་མ་འཁུར་ར་རེད་བ་ཡ། ད་དངོས་གནས་དྲང་པོ་བཤད་ན་རེད་ཅིག་རེད། ད་དེ་སོང་དུས་ད་དེ་གི་གཙང་སྦྲའི་ཐོག་ལ་ཅིག་དེ་ཚོ་གི་བཤད་ན་ཡོང་གི་ཡོད་ན་མེད་ན་ཅིག་དེ་ཡིན་ནའི་ད་དངོས་གནས་བྱས་ན་ད་དེ་ཚོ་ཡིན་ཆད་ལ་སོ་སོ་གི་ད་བཙོག་པ་བཟོ་ཡ་དེ་སོ་སོ་གི་འགན་ཁུར་ནས་གཙང་མ་བཟོ། རེད། ད་ཅིག་མི་མང་པོ་ཅིག་ལ་རེད་བ། དེ་གསང་སྤྱོད་དེའི་ནང་ལ་དེ་འདྲའི་ཆགས་ཚར་བ་ཟེར་མི་དངོས་གནས་འགྲོ་སྙིང་བྲོ་གི་མ་རེད་སུ་ཡིན་ན། དེ་རེད། ད་དེ་འདྲའི་གི་བར་དུ་ལ་ད་ང་ཚོ་གི་ག་རེ་ཟེར་བ་རེད། ང་ཚོ་གི་ད་ཁོར་ཡུག་ལ་གཏོར་སྐྱོན་བཏང་ཟེར་ན་གཏོར་སྐྱོན་བཏང་ལ་ཡིན་གཅིག་མིན་གཅིག་ཤིང་འདྲ་བོ་བཅག་དགོས་ཀྱི་ཡོད་ས་མ་རེད། ད་དངོས་གནས་དེའི་གི་ཉེ་འཁོར་ཁོ་རང་མི་འཁོར་མ་བདེ་བ་དེ་འདྲ་བཟོས་བཞག་ན་ཕལ་ཆེར་གཏོར་སྐྱོན་བཏང་བ་ལ་འགྲོ་གི་མེད་འགྲོ། རེད། ཡིན་པ་རེད། ཡིན་པ། ཨ་ནི་དེ་ན་ཡོད་དེ་འདྲ་ཡོང་གི་འདུག་ཟེར་གི་འདུག་ད་ང་ལ་ད་དངོས་སུ་ད་ཅིག་འཕྲད་མ་སོང་། དེ་ཡིན་ནའི་ཁ་སང་སྔོན་མ་དེ་ད་ང་ཚོ་མི་གི་བ་དེང་གི་ཐོག་ཁ་ཤས་ནང་ལོགས་ལ་གསང་སྤྱོད་ནང་ཚུད་ལ་དེ་ཨ་ཅོ་འདྲ་བོ་བླུགས་ནས་ཁོ་ཚོ་གསང་སྤྱོད་འགག་ནས་པའི་ཉི་མ་ཁ་ཤས་དེ་ལ་བཤང་མ་ཐུབ་པའི་དེ་འདྲའི་གི་རྗེས་མ་ཁོ་ཚོ་ཡར་མར་ཐབས་ཤེས་དང་དེ་ཡར་བཤང་ཐུབ་པའི་གནས་སྐབས་སུ་ལ་རྦད་དེ་ཁོ་རང་ཁ་སང་ང་ཚོ་གི་དེ་འདྲའི་དངོས་གནས་ཀྱི་དེ་འདྲའི་ཅི་ལབ་ད་དངོས་གནས་ཟེར་གོ་ར་དེ་འདྲའི་ཅིག་བླུགས་ཤག་དེ་ལབ་གི་འདུག་ནང་ལོགས་ལ། གསང་སྤྱོད་ནང་ལོགས་ལ། ད་དེ་འདྲའི་ཡ་འདུག་ཟེར་གི་འདུག་ད་ད་ལྟ་མཁན་པོ་གིས་འདི་སྐོར་ལ་ཉམས་མྱོང་ག་རེ་ཡོད། ངས་འདི་སྐོར་ལ་ཏོག་ཙམ་ཞུ་དགོས་དྲན་སོང་ར། རེད། མ་གཞི་སྤྱིར་བཏང་རྩ་ནས་མ་ཤེས་ནས་བྱས་རེད་ལབ་ན་ཡང་ལབ་ཁག་པོ་རེད་ཤག་ཡང་འགན་མ་ཁུར་ནས་བྱས་རེད་ལབ་ན་ཡང་དེ་ལབ་ཁག་པོ། གང་ཡིན་ཟེར་ན་ཚང་མ་ཡ་དཔེ་ཆ་ལྟ་བྱས་བསམ་བློ་བཏང་ཤེས་མཁན་དང་མི་ཆེན་པོ་ཤ་སྟག་ཆགས་བསྡད་ཡོད་ཙང་། དེ་ཚོ་ལ་ཡང་འགན་འཁྱེར་གྱི་མི་འདུག་ལབ་ན་ཡང་མ་འགྲིག་པ་འདྲ་ཅིག་ཨ་ནི་ད་འདིའི་གཙོ་བོ་ནོར་འཁྲུལ་དེ་ག་འདྲས་ཤོར་གྱི་འདུག་ལབ་ན། མང་ཆེ་བ་གིས་དུག་ལོག་རིགས་མང་པོ་ཅིག་གསང་སྤྱོད་ནང་ལ་སྦངས་བཞག་དེ་ནས་འགའ་ཤས་དུག་ལོག་མང་པོ་ཅིག་ཨ་ནི་དུག་ལོག་ཆ་ངེ་ཆུང་ངེ་དེ་འདྲས་གསང་སྤྱོད་ནང་ལ་སྦངས་བཞག་འདུག་ཨོ་ཁ་ཤས་ཀྱིས་དེ་སྐམ་བཞག་དེ་ནས་རླུང་འགྲོ་རྒྱག་བྱས། དེ་ནས་འདིའི་རྐྱེན་པས་དེ་ནས་གསང་སྤྱོད་ནང་ལོགས་འགག་འགྲོ་ཡ་དང་། དེ་ནས་གསང་སྤྱོད་ནང་ལོགས་འགག་ཚར་དུས་ཡ། འདི་ཡང་གཙང་མ་བཟོ་སྟངས་མ་ཤེས། དེ་ནས་འདི་ནང་ལོགས་ད་ལྟ་མཁན་པོ་གིས་གསུངས་པ་ནང་བཞིན་རེད། དེ་ནས་ལྕགས་དང་དེ་འདྲས་ཀྱིས་མར་བཞུས་བྱས་དེ་ནས་གཙང་མ་བཟོ་ཡ་གི་ཐབས་ཤེས་བཏང་ཡོང་དུས་སྐབས་སུ་བ་དེ་ཆག་བྱས། དེ་ནས་ཡ་ཆུ་དེ་བ་དེ་མར་བརྫིས་བྱས་ཁང་པ་གང་རེད། ཁང་པ་དེ་གཡས་གཡོན་གྱི་ཁང་པ་ཚང་མ་ཆུ་གིས་འཕྲོ་བརླག་བཏང་ཡ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། དེང་སང་ད་ལྟ་ཡང་ང་ཚོ་དུས་ངན་ཅིག་ཡང་ང་ཚོ་ཕ་གི་གསང་སྤྱོད་ནང་ལ་ཊི་ཤུ་པེ་པར་མང་པོ་ཅིག་བླུགས་ནས་དེ་ཆུ་ཡག་པོ་མ་བླུགས་དུས་སྐབས་སུ་དེ་འགག་བྱས་དེ་ནས་ང་ཚོ་དེ་གསང་སྤྱོད་གཡས་གཡོན་གྱི་ཚང་མ་འགག་ནས་དེ་འདྲའི་འཕྲོ་བརླག་ཤོར། དེ་འཕྲོ་བརླག་ཤོར་སོང་ན་དེ་ནས་ཉེ་འཁོར་ལ་དྲི་མ་ཁ་བྱས་མང་པོ་ཅིག་དཀའ་ངལ་སྤྲད་ཀྱི་ཡོད་འདུག་བྱས་ཙང་དེ་དཀའ་ངལ་སྤྲད་ཡོང་དུས་སྐབས་སུ་ད་འདིའི་རིང་ལ་ང་ཚོ་ཁོར་ཡུག་འདྲ་བོ་ཅིག་ཡིན་ན་ད་ལྟ་ནི་ལས་བྱེད་སྒང་ནས་མཁན་པོ་རྣམ་པས་ཀྱིས་དེ་ནི་ང་ཚོ་ལས་བྱེད་དེ་ཚོ་ཡག་པོ་བསྐོས་ཡོད་རེད། ངེས་པར་དུ་ཡ་ལས་བྱེད་དེ་ཚོ་ལ་འབྲེལ་བ་བྱས་ནས་གལ་སྲིད་གསང་སྤྱོད་ཅིག་དེ་འདྲས་འགག་སོང་ན་དེ་ནི་ལྕགས་དང་དེ་ཚོ་གིས་མ་བཞུས་ནས་ལས་བྱེད་དེ་ཚོ་དང་འབྲེལ་བ་བྱས་ནས་དེ་ནི་ངེས་པར་དུ་ཡ་གཙང་མ་བཟོ་ཡ་གི་ཐབས་ཤེས་བཏང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་མང་ཆེ་བ་ཞིག་སྣང་ཆུང་བཏང་བྱས་ཁ་ཤས་ཀྱིས་གཡུག་བཞག་ཡ་འདྲ་བོ་དང་ཁ་ཤས་ཀྱིས་དེ་ཨ་ནི་ལྕགས་འདྲ་བོ་བཞུས་གཙང་མ་བཟོ་ནས་མང་ང་འཕྲོ་བརླག་བཏང་ཡ་གི་དེ་ཉེན་ཁ་ཡོད་ཙང་དེ་ནི་ངེས་པར་དུ་ལས་བྱེད་རྣམ་པ་ལ་འབྲེལ་བ་བྱས་དེ་གལ་ཆེན་པོ་རེད། དེ་འདྲའི་ང་རང་དེ་འདྲའི་ཚོར་གྱི་འདུག་རེད་ལ། རེད་ལ། དེ་ངེས་པར་དུ་ད་གཙང་སྦྲ་འཕྲོད་བསྟེན་གྱི་སྐོར་དེ་ལ་ཡང་ང་ཚོ་རང་འགུལ་གྱི་ད་དོ་སྣང་ཅིག་བཟོ་ནས་མི་ཚང་མ་གི་ཡ་འདི་གལ་ཆེན་པོ་རེད་འདུག་ཨ་སོང་སོང་ཅིག་ད་མང་པོ་ཅིག་གིས་ང་ཚོ་མི་ཟེར་མཁན་དེ་གི་ཡ་དེ་ནས་གལ་ཆེན་པོ་ཡིན་སྣང་མི་ཤར་ཟེར་དགོས་ཀྱི་རེད། གལ་ཆེན་པོ་ཡིན་པ་ཧ་མ་གོ་ཟེར་དགོས་ཀྱི་ཡོད་ན། ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་སྣང་མེད་ཤོར་དགོས་འགྲོ་ཡ་ཅིག་རེད་འདུག་ལ། དེ་བྱས་ནས་ད་ང་ཚོ་གི་ད་ལྟ་སྐད་ཆ་བཤད་བསྡད་ཡ་དེ་དེ་རང་རེད། མི་ཚོ་དོ་སྣང་ཅིག་སླེབས་རོགས་བྱས་ན། མི་ཚོ་འདི་ལ་ཡ་དེ་གལ་ཆེན་པོ་ཅིག་བརྩི་རོགས་བྱས་ན། དེ་ནི་ང་ཚོ་ཚང་མ་ལ་ཡ་ཕན་ཞིག་ཐོགས་ས་རེད། དེ་བྱེད་དགོས་ཡ་ཅིག་ངེས་ས་རེད། དེང་སང་འཛམ་བུ་གླིང་གི་མི་ཚང་མ་གི་དེ་ནས་དོ་སྣང་ཅིག་གནང་གི་འདུག་བ། ང་ཚོ་གིས་དོ་སྣང་ཅིག་གནང་བ་ཡིན་ན་དེ་ཕན་ཐོགས་ཡོད་ས་རེད། དེ་ངེས་པར་དུ་དེ་ནས་ད་ང་ཚོ་ཅི་ཟེར་དགོས་རེད་གོ། ཁོར་ཡུག་འདི་དང་དེ་ནས་ད་དེ་ལ་ཡ་འདི་དང་འབྲེལ་བའི་ད་ཁོར་ཡུག་ང་ཚོ་འདི་གཡས་གཡོན་ལ་ཁོར་ཡུག་མང་པོ་རེད། ཚང་མ་གི་དོ་སྣང་ཅིག་བཟོ། དེ་གཙང་སྦྲ་འཕྲོད་བསྟེན་བྱེད་ཡ་དེ་གཙང་སྦྲ་བྱེད་ཡ་འདི་ལ་ཡ་ཕན་ཐོགས་ཆེན་པོ་ཅིག་འདུག་འདི་གལ་ཆེན་པོ་ཅིག་རེད་འདུག་དེ་མ་བྱས་པ་ཡིན་ན་ཕྱི་ལོགས་ཀྱི་མི་དེ་ཚོ་སླེབས་འོང་དུས་ཡ་ངོ་ཚ་ས་རེད། བསམ་བསམ་འདྲ་བོ་ག་ས་ག་ལ་ཡ་བཙོག་པ་དེ་ཚོ་གཡུག་བཞག་དུས་མི་གི་རང་བཞིན་གྱི་མི་གི་གནས་ཚད་འདྲ་བོ་དེ་ཆུང་ཆུང་བཟོ་འགྲོ་གི་འདུག་དེ་གི་མི་ཕྱི་ལོགས་མི་དཔེ་ཆགས་སྡང་འདྲ་ཞིག་བསྐོར་ན་གཙང་སྦྲ་འཕྲོད་བསྟེན་ཡག་པོ་བཟོ་བསྡད་མཁན་ཁོར་ཡུག་ཅིག་ནང་མི་ཞིག་སླེབས་ཡོང་བ་ཡིན་ན་དེ་ག་ས་ག་ལ་ཡ་བཙོག་པ་བཟོ་བཞག་དུས་ དེ་ཁོར་ཡུག་ནང་བསྡད་མཁན་གྱི་མི་དེ་ཚོ་གི་གནས་ཚད་འདྲ་པོ་དེ་ད་ཅི་མི་འདུག་བ་སོང་སོང་འདྲ་པོ་ཅིག་ཆགས་ཀྱི་འདུག་བ། རང་བཞིན་གྱི་ཁོང་ཚོ་གི་དེ་བྱེད་དུས་སྐབས་ལ་ཐ་ན་བརྙས་བཅོས་བཟོ་འོང་ས་རེད། ཅིག་ངོ་ཚ་འོང་ས་རེད་སོང་སོང་འདྲ་པོ་དེ་འདྲས། ཐ་ན་དེ་ཚུན་ཆད་ནས་བསམ་བློ་བཏང་ནས་ང་ཚོ་འདི་ལ་ཡ་གཙང་སྦྲ་འཕྲོད་བསྟེན་བྱེད་ཡ་ཁོར་ཡུག་གཙང་མ་བཟོ་ཡ་འདི་ཚོ་ལ་ཏོག་ཙམ་གལ་ཆེན་པོ་རེད་ཟེར་ནི་རེད་ལ། དེ་བཟོ་ན་དཔེ་ཆ་ཚང་འདྲ་ཞིག་བཀོད་ན་ང་ཚོ་ཡོད་རེད། ད་ང་ཚོ་ཅི་ཟེར་གི་རེད། གནས་ཚུལ་ཁ་ཤས་ཁ་ཤས་དེ་བཤད་ན་ནི་ཡང་སྐྱོ་བོ་འདྲ་ཆགས་བསྡད་ཀྱི་འདུག་དེ་མ་བཤད་ན་ནི་ཡང་ཅི་ཟེར་གི་རེད། དོ་སྣང་ཡོང་གི་མི་འདུག་དེ་གནས་ཚུལ་དེ་ཅི་འདྲ་ཡིན་ན་སོང་སོང་འདྲ་ཞིག་མ་གཏོགས། དེ་ནི་ང་ཚོ་དཔེར་ན་ཁ་ཤས་ཡིན་ན་ད་ང་ཚོ་ཁོར་ཡུག་གི་ནང་ལོགས་ལ་ཡོད་རེད། སོ་སོ་སོ་གི་དུག་སློག་དེ་ཚོ་དང་དེ་ནས་ཁྲུས་བརྒྱབ་ནས་གཙང་མ་ཡག་པོ་མི་བཟོ་དུས་སྐབས་ལ། དེ་ནས་མི་གི་མཉམ་དུ་བསྡད་འོང་དུས་སྐབས་ལ་རྦད་དེ་ཅི་ཟེར་གི་རེད། ཁོ་རྔུལ་ནག་དང་དེ་ནས་དེ་ཚོ་གི་དྲི་མ་གི་མི་གཞན་དག་ལ་ཡ་དེ་གནོད་ཀྱི་འདུག་དེ་གི་མི་གཞན་དག་དེ་གི་ལ་དེ་བར་རོ་ལ་ཡ་ཆུ་ཚོད་1་ལ་བསྡད་དགོས་ཀྱི་ཡོད་ན་དེ་གི་སྣ་ཁུང་ཚ་ཡོང་གི་རེད་བ། མ་རེད་པས། དེ་སོ་སོ་ཡིན་ན་དངོས་གནས་བྱས་ན་དེ་ཚོར་སྣང་དེ་སླེབས་དགོས་ཀྱི་འདུག་བ། དེ་ཡང་ཁ་ཤས་ཁ་ཤས་ལ་ད་ད་ལྟ་སྤྱིར་བཏང་ང་ཚོ་ཁོར་ཡུག་འདྲ་ཡིན་ཁ་ཆེ་ད་ཡག་པོ་ཡོད་རེད། ག་ལ་གང་འཚམ་གི་ཡར་རྒྱས་ཕྱིན་ཡོད་རེད། དེ་ཡིན་ནའང་ད་དུང་ཡར་རྒྱས་ལ་ཡ་མུ་དང་ཚད་ཟེར་མཁན་དེ་རྩ་ནས་མེད་པ་ཡིན་དུས་ག་ལ་འགྲོ་དགོས་ཀྱི་རེད་འདུག་ལ། དེ་ཡིན་དུས་ད་མང་ཆེ་བ་ལ་ད་སྐྱོན་དེ་འདྲ་ཡོད་མ་རེད། ད་ང་ཚོ་འདས་པའི་ལོ་རྒྱུས་ཐོག་ལ་ང་ཚོ་ཉམས་མྱོང་གི་ཐོག་ལྟ་འོང་དུས་ད་དེ་འདྲའི་གི་གནས་ཚུལ་ཡང་ཡོད་རེད། དེ་ནས་ཆ་ཚང་དེ་བ་ལ་ཡ་ཁ་ཤས་ཀྱིས་ཡ་དེ་ནས་བཙོག་པ་གི་གྱང་ལ་རི་མོ་བྲིས་ནས་དེ་ང་ཁྱད་མཚར་དེ་ག་འདྲ་ག་རེ་བྱེད་ཀྱི་ཡོད་ན་བསམ་དེ་དེ་སྔོན་མ་ད་དེ་སང་ད་ཞེ་དྲག་ཡོད་ས་མ་རེད། དེ་འདྲས་དེ་འདྲས་ད་སྔོན་མ་འདྲ་ཡིན་ན་མང་པོ་མཐོང་ཡ་ཡོད་རེད། ག་ས་ག་ལ་ཡ་གཅིག་གི་སྤྱི་པའི་དེ་ནས་ཆ་ཚང་དེ་ཚོ་གི་ནང་ལ་དེ་ནས་གྱང་ལ་བཙོག་པ་གི་རི་མོ་བྲིས་ནས་ད་དེ་འདྲས་དེ་དཔེ་དེ་ག་རེ་འདྲ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་པོ་དེ་འདྲས་མཐོང་ཡ་ཡོད་བ་ལ། དེ་གས་དེ་དངོས་གནས་སྐྱོ་པོ་རེད་ཤག་དཔེ་སྐྱོ་པོ་རེད་ཤག་དེ་བཟོ་དུས་ག་ལ་དེ་གས་དེ་རེད་ཡང་། ད་སོ་སོ་སྒེར་གྱི་ཅིག་ལ་གནོད་སྐྱེལ་བ་ཙམ་མ་ཟད། ཨ་ནི་མི་གཞན་དག་ལ་ཡང་གནོད་སྐྱེལ་ཡོང་གི་འདུག་བ། ཁོར་ཡུག་ཁོ་རང་ལ་བཙོག་པ་བཟོ་འགྲོ་དུས། དེ་གི་སོ་སོ་གི་བསོད་ནམས་ཡིན་ན་ད་ང་ཚོ་ཆོས་ཀྱི་ཕྱོགས་ནས་སྐད་ཆ་བཤད་ན་བསོད་ནམས་ཡིན་ན་རྫོགས་འགྲོ་ས་རེད། ཟད་འགྲོ་ས་རེད་བསམ་བསམ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་བ་ལ། དངོས་གནས་འདུག་ད་དེ་དེ་འདྲའི་འདྲ་པོ་ད་ང་ཚོ་ཅི་ཟེར་གི་རེད། སྐྱོན་གྱི་ཆ། ཉེས་པ་གི་ཆ། མ་འདང་བའི་ཆ། མི་གི་གཅིག་གི་གནས་ཚད་ཀྱི་ཁོ་ཚད་གཞི་མ་ལོངས་པའི་གི་ཆ་དེ་ཚོ་དེ་ང་ཚོ་གི་ཐེར་འདོན་བྱས་ནས། འདི་དང་འདི་འགྲིག་མི་འདུག་ཟེར་ནས་ང་ཚོ་དངོས་སུ་དེ་ལ་སྐད་ཆ་བཤད། མཛུབ་བཙུགས་ནས། ད་དེ་ཚོ་དེ་དོ་སྣང་བྱེད་དགོས་ས་རེད། ཡར་རྒྱས་གཏང་དགོས་ས་རེད། དེ་མ་བྱས་པ་ཡིན་ན་ཨ་ནི་མི་གིས་ཁོ་བརྙས་བཅོས་བཏང་འོང་ས་རེད། སོ་སོ་གི་བསམ་བློ་གཏོང་ན་ངོ་ཚ་འོང་ས་རེད་བསམ་བསམ་འདྲ་པོ་དེ་འདྲས། ད་བསམ་བློ་གཏོང་རན་ཡག་གི་དུས་ཚོད་འདྲ་ཞིག་དེ་ཡིན་ས་རེད། ད་འཛམ་བུ་གླིང་ཁོར་ཡུག་ག་ས་ག་ལ་ཡ། དེ་ནས་གཙང་སྦྲ་བྱེད་ཡ་དེ་སོགས་ཀྱི་ཐོག་ལ་དོ་སྣང་བྱས་ནས། འཛམ་གླིང་ཁོ་རང་ལ་ཡ་དེ་འདྲས་ཀྱི་ཉིན་མོ་སྲུང་བརྩི་བྱེད་ཡ། སྒྲིག་འཛུགས་ཆེན་པོ་དེ་འདྲས་བཙུགས་ནས་ཁོ་ཅི་ཟེར་གི་རེད། ཁོ་ལས་འགུལ་འདྲ་མིན་སྤེལ་ཡ་དེ་འདྲས་འདུག་ལ། ད་དེ་ཚོ་དེ་གི་དེ་ང་ཚོ་འཛམ་གླིང་ལ་ཤུགས་རྐྱེན་ཐེབས་ཐུབ་ཀྱི་མེད་པ་ཡིན་ན། ང་ཚོ་ཁོར་ཡུག་དེ་ང་ཚོ་གི་བདག་པོ་རྒྱག་མ་ཐུབ་ན། དེ་ནས་དངོས་གནས་ཅི་ཟེར་གི་རེད། ཁོ་ངོ་ཚ་དགོས་ཡ་འདྲ་པོ་ཅིག་རེད་དེ་འདུག་དེ་ཡིན་དུས་སྐབས་ལ་ད་ད་ལྟ་ང་ཚོ་ཁོར་ཡུག་འདྲ་བོ་ཡིན་ཁ་ཆེ་དུ་རྫོང་སར་འདྲ་བྱས་ན། ད་ལོ་མང་པོ་ལ་ཡ་ཨ་ནི་ད་ལས་བྱེད་རྣམ་པ་རེད། ཨ་ནི་འགན་འཁུར་མཁན་རྣམ་པ་དཀའ་ལས་རྒྱག་དུས་སྐབས་ལ་ག་ལ་གང་འཚམ་གྱི་ཡག་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའང་ད་ད་དུང་མུ་མཐུད་ནས་ང་ཚོ་གཅིག་གི་ཤུགས་རྒྱག་ཐུབ་དགོས་དེ་ཧ་ཅང་གལ་ཆེན་པོ་ཞིག་འདི་གནད་འགག་ཆེན་པོ་ཅིག་ཡིན་ས་རེད། དེ་ཡིན་དུས་ཨ་ནི་ད་སློབ་ཕྲུག་ཚོ་ཡིན་ན་རེད། ལས་བྱེད་ཚོ་ཡིན་ན་རེད། དགེ་རྒན་ཚོ་ཡིན་ན་རེད། སོ་སོ་ཚང་མ་གིས་ཡ་སོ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 ་ངོས་ཐད་ནས་དེ་ནི་གཙང་སྦྲ་ཡག་པོ་ཅིག་བཟོ་ཐུབ་ཡ། དེ་ནས་འཕྲོད་བསྟེན་ལ་ག་ལ་གང་འཚམ་སྔོན་མ་དང་མ་འདྲ་བ་དོ་སྣང་དེ་ཟེར་གྱི་དེ་སླེབས་ཡོད་རེད། ཡིན་ནའང་ད་དུང་མུ་མཐུད་ནས་དེ་ཚོ་དེ་དོ་སྣང་བྱེད་དགོས་ས་རེད། དོ་སྣང་མ་བྱས་པ་ཡིན་ན་འགྲིག་ས་མ་རེད་ཟེར་ནས་ད་ང་ཚོ་གཙོ་བོ་དེ་རིང་བཤད་ཡ་དེ་དེ་རེད་འདུག་རོགས་ལ། དེ་འདྲ་རེད་ཤག་དེ་ནས་ང་ཡི་དེ་རྗེས་ཞུ་དགོས་དྲན་སོང་། སོ་སོའི་ངོས་ནས་ད་ལྟ་འགན་འཁྱེར་དང་འཁྱེར་བཞིན་པ་ཡིན་ཙང་། དེ་ནས་ད་ལྟ་དེའི་བརྒྱུད་ནས་ངས་ག་རེ་ཞུ་འདོད་བྱུང་སོང་ལབ་ན། དེ་ནས་ང་ཚོ་སྤྱིར་བཏང་ང་ཚོ་ཡ་དེ་སོ་སོའི་ཆུང་དུས་ནས་སླེབས་ནས་ད་དེ་དུས་སྐབས་སུ་དང་པོ་དང་པོ་ཡང་སུ་ཡིན་ན་དེ་འདྲའི་གཙང་མ་དང་དེ་འདྲའི་ཉལ་གི་ཁོ་དེ་འདྲའི་ག་ལབ་དགོས་རེད། ཅིག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ག་ལེ་ག་ལེ་བྱས་ནས་སོ་སོས་ཀྱི་ཤེས་ཡོང་གི་ཡོད་རེད། དེ་ག་རེ་རེད་ལབ་ན། ད་ལྟ་ང་ཚོ་དཔེར་ན་ཏོག་ཙམ་དུས་མ་ལྟ་ཡོང་དུས་སྐབས་སུ་དེ་ནས་མང་ཆེ་བ་དེ་ད་འཛིན་གྲྭ་འོག་མ་འདྲ་བོ་དང་ང་ཚོ་སྤུ་གུ་དེ་ཚོ་ཏོག་ཙམ་སྣང་མེད་མང་ཆེ་བ་ཤོར་གྱི་ཡོད་རེད། ད་མཁན་པོ་གིས་ད་འདི་ཚོ་དོ་སྣང་སླེབས་དགོས་ཡ་འདྲ་བོ་ཅིག་ག་རེ་བྱེད་དགོས་ན་ལབ་ནས། ད་འདིའི་སྐོར་ལ་ངས་འདྲ་བོ་ཅིག་དེ་ལ་ག་རེ་མཐོང་གི་འདུག་ཟེར་ན། གཙོ་བོ་འདྲ་བོ་དེ་ སློབ་གསོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ད་དགེ་རྒན་རྣམ་པ་གིས་འགན་ཁུར་ནས། དཔེར་ན་ད་ལྟ་ང་ཚོ་འཛིན་གྲྭ་གོང་མ་འདྲ་བོ་ཅིག་བལྟས་སོང་ན། ད་མི་ཆེན་པོ་ཆགས་དུས་ཁོ་བསམ་བློ་བཏང་། དེ་ནས་ཨ་ནི་སློབ་གསོ་དང་དེ་ཚོ་ཚང་མ་རག་སོང་ནས། དེ་ནས་ཁོ་ཡར་རྒྱས་འགྲོ་ཅིག་འགྲོ། བསམ་བློ་བཏང་སྟངས། ཨ་ནི་ཁོར་ཡུག་ག་བ་བསྡད་ཀྱི་ཡོད་ན། དེ་ཁོར་ཡུག་དེ་གི་བཀའ་དྲིན་དེ་སེམས་ལ་བཞག་ནས། དེ་ནས་ཁོར་ཡུག་དེ་གི་སོ་སོ་གི་བཙོག་པ་བཟོ་རྒྱུ་དེ་སོ་སོ་གི་གཙང་མ་བཟོ་ཡ་དང་། དེ་ཚོ་ཚང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་མང་ཆེ་བ་ད་འཛིན་གྲྭ་གོང་མ་དང་དེ་ནས་བསླབ་པ་རྒན་པ་དེ་ཚོ་ཚང་མ་ཡག་པོ་ཤེས་བྱས་གཙང་མ་ཡག་པོ་ཉར་ཡ་དང་། དགེ་རྒན་དེ་ཚོ་བསད་ནས་ཡག་པོ་གཙང་མ་བཟོ་ཡ་དེ་བྱེད་ཀྱི་ཡོད་རེད། ད་སྣང་མེད་ཏོག་ཙམ་ཤོར་ཡ་དེ་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཆགས་བསྡད་པ་སོང་ཙང་། དེ་ནས་ང་ཚོ་གཙོ་བོ་དེ་དགེ་རྒན་རྣམ་པས་ཀྱིས་སློབ་གསོ་རྒྱག་ནས། ད་སློབ་སྦྱོང་སྤྲད་དེ་དཔེ་གལ་ཆེན་པོ་རེད། དེ་ནང་ནས་ཀྱང་འཕྲོད་བསྟེན་དང་དེ་ཚོ་གི་སློབ་སྦྱོང་དེ་ཡང་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་བྱས་ཙང་དེ་ནི་དགེ་རྒན་རྣམ་པས་འགན་འཁུར་བྱས། སྤུ་གུ་ཆུང་ཆུང་དེ་ཚོ་ལ་དེ་ནི་གཙང་སྦྲ་དང་འཕྲོད་བསྟེན་དང་དེ་ནི་དེ་རིགས་ལ་སློབ་གསོ་རྒྱག་ཡ་དེ། དེ་སློབ་གསོ་ཡག་པོ་ཅིག་རྒྱག་སོང་ན་དེ་ནི་100%། ཆུང་ཆུང་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཡང་ཁོ་དོ་སྣང་འདྲ་བོ་ཅིག་སླེབས་བྱས། དེ་ནི་གཙང་མ་ཡག་པོ་ཉར་ཐུབ་ཀྱི་རེད་དྲན་གྱི་འདུག་རེད་ལ། རེད་ལ། ད་དེ་གལ་ཆེན་པོ་འདུག་ང་ཚོ། དེ་འདི་རེད་ཤག་ད་ང་ཚོ་གི་དོན་དག་སློབ་གསོ་མ་འདང་པའི་ཆ་དེ་100%ཡོད་རེད་ར། སློབ་གསོ་མ་འདང་པའི་ཆ་ཟེར་གི་མ་རེད། ད་ཅིག་འཕྲོད་བསྟེན་སྐོར་ལ་རེད་གོ། ད་ཅི་ད་ང་ཚོ་གི་ཕྱོགས་གཅིག་ནས་ཡང་ང་ཚོ་གི་ད་དེ་འདྲ་འདི་གི་ད་ང་ཚོ་གི་ནང་ལོགས་ལ་ཅིག་རིག་གནས་སྐོར་ལ་ད་མི་སྐྱ་ཕོ་མོ་མང་པོ་ཡོད་རེད། ད་ཁོང་རྣམ་པ་ཚོ་གི་ནི་མི་ཤེས་རྒྱུས་མེད་ར། དེ་མ་གཏོགས་ང་ཚོ་གི་ད་དཔེ་ཁྲིད་དགེ་རྒན་ཆ་བཞག་པ་ཡིན་ན། ད་དཔེ་ཁྲིད་ཁྲིད་ཡ་ཐོག་ད་སེམས་ཁྲལ་ཟེར་ཡོད་མ་རེད། དེ་ཡིན་ན་ད་སློབ་གསོ་རྒྱག་དེ་ལ་ཕལ་ཆེར་མགོ་ནས་བསྐོར་བ་དེ་ཕལ་ཆེར་སློབ་གསོ་རྒྱག་མ་རེད། ད་མཁན་པོ་རེ་རེ་གཉིས་རེ་མ་གཏོགས་ར། ལོ་དུས་13གྱི་དེ་ནི་སློབ་གསོ་རྒྱག་ཡ་འདྲ་བོ་དང་ལྷག་པར་དུ་ང་ཚོ་གི་གཙང་སྦྲའི་སྐོར་སློབ་གསོ་རྒྱག་ཡ་ཆོག་ར་ཕལ་ཆེར་དཀའ་ལས་ཁག་པོ་རེད། དངོས་གནས་རེད། ད་དཔེ་ཁྲིད་དེ་ད་དངོས་གནས་ཡག་པོ་ཁྲིད་ཀྱི་ཡོད་རེད། དེ་ཡིན་ན་ཡང་། དེ་ནི་སློབ་གསོ་དངོས་གནས་ཡོད་དེ་གི་ང་ཚོ་གི་ཆུང་ཆུང་སྒང་ནས་སྒང་ནས་སོ་སོ་ལ་དེའི་སྐོར་ལ་ཅིག་གཞན་དག་གི་སློབ་གསོ་རྒྱག་མཁན་འདྲ་བོ་ཅིག་དང་དེའི་སྐོར་ལ་བཤད་མཁན་འདྲ་བོ་ཅིག་ཅིག་གི་བཤད་ཡག་གི་ག་ཟེར་བ་རེད། ང་ཚོ་དགེ་རྒན་སྔ་མ་གི་རྒྱུད་པ་འདྲ་ཅིག་མེད་སོང་དུས་བར་དེ་ལ་སོ་སོ་བར་དེ་ལ་ཅིག་བཤད་དགོས་བྱུང་ན་ཡང་དེ་བཤད་བདེ་བོ་མེད་ནས་ཅིག་མི་ཤེས་ར། དེ་དངོས་གནས་བཤད་གི་མ་འདུག་མ་འདུག 100%ད་དེ་འདྲས་ཅིག་གི་ཐོག་ནས་ང་ཚོ་ལས་འགུལ་ཅིག་སྤེལ་གི་ན་ཕལ་ཆེར་འགྱུར་བ་གཏོང་ཐུབ་ཀྱི་རེད། འགྱུར་བ་གཏོང་བ་དེ་ལས་སླ་པོ་རེད་ཤག་དཔེར་ན་ཟླ་ཉིན་གི་ང་དེ་འདྲ་དེ་གི་དེ་རེད། ད་མདོ་སྡེ་རྒྱན་ཁྲིད་ཡོང་པའི་སྐབས་སུ་ད་ད་ལྟ་གི་འཛིན་གྲྭ་ཕེབས་ན་ཁོང་ཚོས་ད་འཛིན་གྲྭ་ད་ལོ་འཛིན་གྲྭ་དངོས་གནས་བྱས་ན་ད་ལོ་འཛིན་གྲྭ་གསུམ་པ་ལ་འགྲོ་གི་དེ་ར། ད་ཁོང་ཚོ་འདྲ་བོ་ཡིན་ན་དེའི་སྐབས་སུ་འཛིན་གྲྭ་དང་པོ་རེད། ད་ངས་གི་དེའི་སྐབས་སུ་ད་ལས་ཀ་ཅིག་ག་རེ་བྱས་པ་རེད་ཟེར་བའི་གནས་སྐབས་སུ་ད་ང་ཚོ་གི་ནང་ལོགས་ལ་གད་སྙིགས་དཔེ་མང་པོ་སླེབས་ཀྱི་ཡོད་རེད་ར། གད་སྙིགས་མང་པོ་དེ་ག་རེ་སླེབས་པ་ཟེར་ན་ང་ཚོ་གི་ཕྱི་ལོགས་ནས་འཁྱེར་ཡོང་གི་ཡོད་རེད་མ་གཏོགས་གཞན་དག་ཡོད་མ་རེད། ད་ང་ཚོ་གི་དེང་སང་གི་དུས་ཚོད་ལ་ཡང་ང་ཚོ་ཨེ་མ་ཛོན་གི་དེ་ལ་གད་སྙིགས་མང་པོ་སྐྱེལ་ཡོང་ད། དེ་མ་གཏོགས་སྔས་མ་འདྲ་བྱས་ན་དཔེར་ན་ང་ཚོ་གི་བ་ཙར་ཅིག་འགྲོ་ཚར་བའི་རྗེས་དེ་ན། ད་ཅ་ལག་ཅིག་དཔེར་ན་ཧང་གོ་ཅིག་ཉོས་ན་རེད་གོ། ཧང་གོ་ཅིག་ཉོས་ན་དངོས་གནས་བྱས་ན་ང་དགོས་ཡ་དེ་ཧང་གོ་དེ་རེད། ཧང་གོ་དེ་ཉོས་ནས་ཤོག་སྒམ་དེ་བཞག་བཞག་ན་འགྲིག་གི་འདུག་འཁྱེར་དགོས་ཡ་མི་འདུག་དེ་ལ་ཁོང་ཚོས་བཙོང་དེ་བཙོང་དགོས་ཡོད་མ་རེད་ར། ཡིན་ན་ད་ཧང་གོ་དེ་མཉམ་དུ་ཤོག་སྒམ་འཁྱེར་དགོས། ད་དེ་མཉམ་དུ་ཧང་གོ་མཉམ་དུ་ད་ཚ་རེ་ཚ་རེ་ཅ་ལག་ག་ཚད་ཡོད་ན་ཚང་མ་འཁྱེར་སླེབས་ཀྱི་འདུག་རེད་བ། ད་དཔེར་ན་ཧང་གོ་ཉོས་ན་རེད་ད། ད་འདི་ནང་བཞིན་དེ་དེ་ནི་དགོས་མེད་ཀྱི་གད་སྙིགས་མང་པོ་ཞིག་འཁྱེར་སླེབས་ཡོད་ད་མཉམ་དུ་ར། ད་དེ་ཚོ་རེད་དེ་འཁྱེར་མ་རེད་བྱས་ཟེར་ཁོང་ཚོ་རེ་བ་རྒྱབ། ངས་རེ་བ་རྒྱབ་རེད། དེ་ནང་བཞིན་དུ་དགོང་དག་ངས་དེ་ལ་དཔེར་ན་ཤེར་ཕྱིན་ཚོགས་པའི་གནས་སྐབས་སུ་ལ་དེ་འདྲས་ཀྱི་ཁོང་རྣམ་པ་ཚོ་རེ་ཞུས་ཡིན། ཤེར་ཕྱིན་ཚོགས་པའི་གནས་སྐབས་སུ་ལ། སང་ཉིན་དེ་ཡར་འགྲོ་ནས་ཀྱི་འཛིན་གྲྭ་ནང་ལོགས་ཅིག་ཞུས་ཡིན། ད་ཁྱོད་རྣམ་པ་ཚོས་ཀྱི་དེ་འདྲས་འཁྱེར་མ་འཁྱེར་ཡ་དེ་འདྲས་བྱེད་ཀྱི་མེད་ལ། དེ་ཁོང་ཚོ་100%འཁྱེར་གྱི་མེད་ཟེར་དུས་ར། ད་དེ་སོ་སོ་དུས་གཅིག་དེ་དཔེར་ན་སོ་སོ་གི་གང་ལ་འཛིན་གྲྭ་ཁྲིད་ཤེས་པའི་གི་འཛིན་གྲྭ་དེ་ལ་སོ་སོས་འགན་འཁུར་བྱས་ནས་ཀྱི་ཁྱོད་ཚོ་གི་བཙོག་པ་མ་བཟོ། གད་སྙིགས་ཁུར་མ་ཡོང་། གཙང་མ་བཟོ་ཞིག་ལབ་པ་ཡིན་ན། ང་ཚོ་གཙང་སྦྲ་ཚོགས་པ་དེ་འགན་ཁུར་ལབ་པ་ལས་100%གི་ནུས་པ་ཆེ་བ་མཐོང་གི་འདུག་ར། ད་ཅིག་ག་ཟེར་བ་རེད། དེ་གི་སོ་སོ་གི་ལབ་ས་གི་ཡུལ་དེ་གི་ནུས་པ་ཆེ་ཆུང་མཐོང་བ་ཞིག་ར། འདི་སོང་དུས་ད་ང་ཚོ་གི་དགེ་རྒན་དེ་ཚོ་རེད། དེ་ནང་བཞིན་ད་ཅིག་གི་ལས་བྱེད་རེད། ད་དེ་ཚང་མ་གི་ཅིག་ཤུགས་བརྒྱབ་པ་ཡིན་ན་ར། 100%ད་ད་འོ་དེ་ཚོ་སློབ་གསོ་ཅིག་ད་རག་གི་རེད། དེ་ནང་བཞིན་ད་ང་ཚོ་གི་ད་ལྟ་ཁོ་བཤད་པ་ནང་བཞིན་འཛིན་གྲྭ་འོག་མ་དེ་ཚོ་ལ་ངེས་པར་དུ་ཅིག་གཙང་སྦྲའི་གི་ཐོག་གི་ཟབ་སྦྱོང་འདྲ་བོ་དེ་འདྲ་ར། དངོས་གནས་ཅིག་གཙང་སྦྲའི་ཐོག་ལ་ང་ཚོ་གི་གཙང་སྦྲ་ཚོགས་པ་འདྲ་བོ་བྱས་ཏེ་དགེ་རྒན་གྱི་བསླབ་དེབ་མ་ཡིན་པ་ཡང་གཙང་སྦྲའི་ཐོག་ལ་ལས་ཀ་བྱེད་མྱོང་གི་མི་སྐད་གྲགས་ཆེ་དེ་ཚོ་གི་ཚོགས་སྡེ་འདྲ་བོ་དེ་ཡང་ཚུར་སྐད་འདྲ་བོ་བཏང་ནས་གཙང་སྦྲའི་ཐོག་གི་འཕྲོད་བསྟེན་བྱེད་དགོས་ཡ་དང་དེ་ཚོ་ཐོག་གི་ཟབ་སྦྱོང་དེ་ཚོ་དང་ད་དེ་ཚོ་འདྲ་བོ་དེ་ཡང་ནས་ཡང་དུ་ལབ་བསྡད་པ་ཡིན་ན། ཏོག་ཙམ་སེམས་ལ་འཇགས་ཀྱི་རེད་བསམ་གི་འདུག་ར། ཐེངས་མ་གཅིག་ལབ་དེ་ནི་དཔེ་གཡུག་བཞག་ན་ཕ་རོལ་ཅིག་ལ་ཡང་དྲན་པ་འདྲ་བྱེད་འགྲོ་ད། ཁྱོད་རྒྱ་རྒྱ་རེད་འདུག་ང་ཚོ་སྐད་ཆ་དེ་ག་རེ་སྐོར་ལ་ཡིན་ན་སྐད་ཆ་དེ་མང་ཙམ་བཤད་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་དོ་སྣང་ཅིག་བཟོ་ན་དེ་མི་ཚོ་ལ་གཞི་ནས་དོ་སྣང་ཅིག་སླེབས་འདུག་དེ་ཅི་ཨ་དེ་ཅི་ཡིན་ས་རེད། ཨ་དེ་དེ་ལ་གནད་འགག་ཆེ་ས་རེད། དེ་གལ་ཆེན་པོ་འདྲ་ཞིག་མེད་འགྲོ་བསམ་ནས་མི་གི་ཅིག་བཤད་བསྡད་ཀྱི་འདུག་ཨ་སོང་སོང་འདྲ་ཅིག་ཚར་གཅིག་བཤད་དེ་ཉན་མ་སོང་ད་བཤད་ཀྱི་མེད་ཟེར་ཡ་དེ་རེད་མི་འདུག་དེ་ག་ཚད་ཡིན་ན་མང་པོ་བཤད། དེ་ནས་འདི་ཚོ་ལ་ཡ་གལ་ཆེན་པོ་ཅིག་རེད་ཟེར་ནས་ང་ཚོ་དེ་སློབ་གསོ་བྱེད་དགོས། ཁྱེད་རྣམ་པ་གཉིས་དེ་རེད། ད་རྒན་ལགས་རྣམ་པ་ཡིན་ན་མང་བར་དེ་དེ་ཚོ་གི་ཐོག་ལ་ཡ་སློབ་གསོ་བརྒྱབ་ན་དངོས་གནས་ཕན་ཐོགས་ཁ་ཡོད་ལག་ཡོད་ཕན་ཐོགས་ཆེན་པོ་རེད་འདུག་བ་ལ། ཆེན་པོ་རེད་འདུག་ད་སློབ་མ་འདྲ་ཞིག་ཆ་བཞག་པ་ཡིན་ན་ཁོ་ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་གཅིག་པུ་གི་འགྲིག་གི་མི་འདུག་བ། ཁོ་སོ་སོ་མི་ཚེ་ནང་ཆ་བཞག་ན། དེ་ནས་སོ་སོ་གི་ད་ང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་བྱས་ན་དེ་ནས་ཀུན་སྤྱོད་ཟེར་མཁན་དེ་གལ་ཆེན་པོ་རེད། མི་གི་རྨང་གཞི་འདྲ་དེ་ཁོ་རང་ཤེས་ཀུན་སྤྱོད་ཡག་པོ་ཡོད་མཁན་གཅིག་གིས་ཤེས་ཡག་པོ་སྦྱངས་ན་ཕན་ཆེན་པོ་ཐོགས་ཀྱི་འདུག་བ་ལ། དེ་ཡིན་དུས་ག་ལ་ཀུན་སྤྱོད་གལ་ཆེན་པོ་ཡིན་དུས་ཀ་ནི་དེ་གཙང་སྦྲ་འཕྲོད་བསྟེན་གྱི་ཀུན་སྤྱོད་ཟེར་མཁན་དེ་ཡང་གལ་ཆེན་པོ་ཆགས་ཡོང་གི་འདུག་དེ་ཡིན་དུས་ག་ལ་དེ་ཚོའི་ཐོག་ལ་དེ་ནས་སློབ་གསོ་འདྲ་པོ་དང་། དེ་ནས་ག་རེ་ཟེར་དགོས་རེད། ཁོ་གཅིག་ལས་འགུལ་ཆུང་ངུ་ཆུང་ངུ་ད་ལྟ་ཁྱེད་གསུངས་པ་ནང་བཞིན་གྱི་ལས་འགུལ་ཆུང་ངུ་ཆུང་ངུ་དེ་འདྲའི་དེ་དཔེ་གལ་ཆེན་པོ་རེད་འདུག་དེ་ལས་ཀ་ཆུང་ཆུང་ལས་ཀ་ཆུང་ཙག་ཆུང་ཙག་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཀྱི་ལས་ཀ་ཆེན་པོ་ཅིག་ཞེ་དྲག་ཞེ་དྲག་ལས་ཀ་ཆེན་པོ་ཅིག་བཟོ་དགོས་དྲན་ན་ཐོན་འོང་ཡ་ཅིག་ཡོད་མ་རེད། བཟོ་འོང་རྒྱུ་ཞེ་དྲག་ཅིག་ཡོད་མ་རེད། མང་ཆེ་ས་ལས་ཀ་ཆུང་ཙག་ནས་བཟོ་དགོས་ཀྱི་འདུག་ལ། ལས་ཀ་ཆུང་ཙག་ནས་བྱེད་དུས་ག་ལ་དེ་གི་དེ་ནས་སྤྱི་ཚོགས་ལ་ཕན་ཆེན་པོ་ཐོགས་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་བཟོ་དུས་ག་ལ་དེ་གི་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ལ། དེ་ནས་ད་དེ་འདྲ་འདྲ་པོ་ཞིག་བཞག་ན།